རཾ་ཡཾ་ཁཾ་ཨོཾ་མེ་ཨཱཿཧཱུྃ་ཨོཾ་མེ་ཨཱཿཧཱུྃ་ཨོཾ་མེ་ཨཱཿཧཱུྃ། གང་དག་གསང་སྔགས་ཀྱི་ཆོ་ག་ཟབ་མོ་མཐོང་བ་དང་ཐོས་པར་མི་འོང་བའི་བགེགས་དེ་དག་གཏོར་མ་འདི་ཡིས་ཚིམ་པར་བྱས་ལ་ས་ཡི་ཕྱོགས་འདིར་མ་གནས་པར་ཕྱིར་དེངས། བྷྲཱུྃ་སུམྦྷ་ནི་སུམྦྷ་ནི་ཧཱུྃ་བྲྀ་ཧ་ན་པ་ཡ་བྲྀ་ཧ་ན་པ་ཡ་ཧཱུྃ་མ་ཧཱ་ན་ཡ་ཧཱུྃ། ཏ་ཀ་བི་ནི་བི་ཡ་རཾ་ཛ་ཡ་ཧཱུྃ་ཕཊ། ད་ཁྱེད་རང་ཚོ་ས་གནས་ཀྱི་དེ་ནས་གཞིས་ཆགས་ཀྱི་དབུ་འཛིན་དང་། དེ་ག་ནང་བཞིན་གྱི་དེ་ནས་ཚོགས་པ་ཁག་དེ་ནས་དགེ་བཤེས་ལགས། ཨ་ནི་ཁྱེད་རང་ཚོ་ད་ལྟ་འདི་ན་ལ་བཀའ་འགྱུར་དང་བསྟན་འགྱུར་གྱི་ཚོགས་པ་འདུག་བ། ཚོགས་ཆུང་འདུག་བ། འོ་དེ་ཚོ་བྱས་ནས་ད་གང་ལྟར་ཡང་ད་ཡོད་ཚད་ཚང་མ་ཨ་ནི་ང་ཚོ་ལ་ཕེབས་ནས་ཨ་ནི་ད་འདི་ན་ཅིག་ཡོང་དགོས་ཀྱི་འདུག་དེ་ནས་དབང་ཅིག་དགོས་ཀྱི་ཡོད། སངས་རྒྱས་སྨན་བླའི་གི་གཟུངས་ཀྱི་དེ་ནས་ལུང་ཅིག་དགོས་ཀྱི་ཡོད། དེ་ནས་ད་དམ་པའི་ཆོས་ཀྱི་བླང་དོར་གྱི་སྐོར་ཅིག་དགོས་ཀྱི་ཡོད་ཟེར་ནས་བཤད་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་ལབ་པ་རེད། ཨ་ནི་ད་ང་འདིར་སླེབས་ཡོད། ད་དབང་ནི་ད་ཁྱེད་རང་ཚོ་དབང་མང་པོ་ཞུས་ཡོད་རེད། དེ་སྔ་མི་ཚེ་ལ་དབང་མང་པོ་ཞུས་ཡོད་རེད། དེ་ནས་དབང་ཞུ་ཤེས་ཀྱི་རེད། དབང་གི་སྐོར་ལ་རྒྱས་པ་བཤད་དགོས་ཡ་མི་འདུག་དེ་ནས་ད་སངས་རྒྱས་སྨན་བླའི་གི་གཟུངས་ནི། སྤྱི་བཏང་གི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པའི་གི་དེ་ནས་ད་སྐྱེས་ཆེན་དམ་པ་མང་པོ་ཅིག་གིས་དེ་ནས་ཁྱེད་རང་ཚོ་ལ་སྨན་བླའི་གི་གཟུངས་སྔགས་འདོན། དེ་ནང་བཞིན་གྱི་དེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདོན་ལ་སོགས་པ་ད་ལོ་ནས་ལོ་མཐུད་ནས་གསུངས་བསྡད་ཡོད་རེད། འོ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ལ་ལུང་འདོན་ཟེར་ནས་ལབ་ཀྱི་ཡོད་ཀྱི་རེད། དེ་ཁྱེད་རང་ཚོར་ལུང་ཡོད་ཀྱི་རེད། ཡིན་ན་ཡང་ངས་ལུང་འདོན་གྱི་ཡིན། དེ་རེད། དེ་ནས་ད་ཆོས་ཀྱི་སྐོར་ལ་མདོར་བསྡུས་ཀྱིས་བཤད་ཟེར་བའི་སྐབས་སུ་ལ། ད་དམ་པའི་ཆོས་ཟེར་བ་དང་། སྤྱིར་བཏང་གི་ཆོས་ཟེར་བ་དེ། དེ་ནས་ང་ཚོས་ཀྱི་དང་པོ་དེ་ངོས་ཟིན་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ཆོས་ཟེར་བ་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། དེ་ནི་འཇིག་རྟེན་གྱི་ཆོས་ཉིད། དེ་ནི་དེ་ག་ནང་བཞིན་གྱི་ད་འཇིག་རྟེན་གྱི་ནང་ལ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་རྐྱང་པ་མ་གཏོགས་བདེ་བ་མི་འདོད་པ་སྡུག་བསྔལ་འདོད་པ་སུ་ཡང་མེད་པ་རེད། དེ་ཡིན་དུས་དེ་ནི་སོ་སོ་བདེ་པོ་སྐྱིད་པོ་ཡོང་ཡག་གི་དོན་དག་ལ་དེ་ནི་འབད་བརྩོན་བྱེད་བཞིན་པ་རེད། ད་འདི་བ་གཡས་གཡོན་གང་ག་ལ་ལྟ་བ་ཡིན་ན་དེ་ནི་ཤིང་ཏོག་བཏབ་འདུག་ག་ཁང་པ་བརྒྱབ་འདུག་ག་ཨ་ནི་དེ་ག་ནང་བཞིན་ཚོང་ཁང་ཟིན་འདུག་ག་འོ་ད་དེ་ཚོ་གང་ག་སོ་སོ་བདེ་པོ་སྐྱིད་པོ་ཡོང་ཡག་གི་དོན་དག་ལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོའི་གི་ཐོག་ལ་དེ་ནི་ཧ་ཅང་གི་ཚབས་ཆེན་པོའི་གི་སྡིག་པ་མ་བསགས་པ་བྱས་རེད་པ། ཨ་ནི་ཚོང་བརྒྱབ་པ་ཡིན་ན་ཡང་ཚོང་ཡག་པོ་དེ་འདྲས་བརྒྱབ། ཨ་ནི་རྦད་དེ་ཁོ་རང་ལས་རྒྱུ་འབྲས་མ་སྲུང་ལས་རྒྱུ་འབྲས་སྣོག་པའི་གི་ཚོང་དེ་འདྲས་མ་བརྒྱབ་པ་བྱས། ང་དེ་ནས་དཀའ་ལས་བརྒྱབ། དཀའ་ལས་མ་བརྒྱབ་ནས་ལས་སླ་པོ་སླ་པོ་བྱས་ནས་ཨ་ནི་མི་མགོ་བསྐོར་ནས་དངུལ་བཟོ་ཡ་ལ་སོགས་པ་དེ་འདྲས་ཀྱི་དེ་ནས་ལས་ཀ་དེ་ཚོ་ལ་སྐྱོན་ཆེན་པོ་གཅིག་ཡོད་རེད། ག་རེ་རེད་ཟེར་ན་ཚང་མ་གིས་དཀའ་ལས་བརྒྱབ་ཀྱི་ཡོད་རེད་པ། དེའི་གི་ནང་ནས་ད་ང་དཀའ་ལས་མ་བརྒྱབ་པ་ཅིག་ལ་ལས་སླ་པོ་ཅིག་བྱས་ནས་དངུལ་ཅིག་བཟོ་དགོས་འདུག་བསམ་ན། དེ་ནི་ཡང་མིན་ན་ནག་ཚོང་རྒྱབ་དགོས་ཀྱི་རེད། ཡང་མིན་ན་ཅིག་མི་གཞན་མས་ཀྱི་དེ་ནི་བྱེད་མ་ཕོད་པ་རེད་པ། བྱེད་མ་ཆོག་པ་འོ་དེ་ཚོ་བྱས་ནས་དེ་ནི་དངུལ་བཟོ་དགོས་ཀྱི་ཡོད་རེད། དེ་ཚོ་བྱས་ན་དེ་ནི་འཇིག་རྟེན་གྱི་ཆོས་ཀྱི་ནང་ན་འགྲིག་གི་ཡོད་མ་རེད། སོ་སོ་སྤྱིར་བཏང་གི་འཇིག་རྟེན་གྱི་མི་གི་སྤྱོད་པ་ཡག་པོ་དང་སྤྱོད་པ་སྡུག་པོ་ཟེར་ཡ་དེ་ཚོའི་གི་ནང་ནས་དེ་ནི་སྤྱོད་པ་ཡག་པོ་དེ་ཆགས་ཀྱི་ཡོད་མ་རེད། དེ་ནས་དེ་འདྲའི་མང་པོ་བྱས་པ་ཡིན་ན་དེ་ནི་འཇིག་རྟེན་མི་གི་སྤྱི་ཚོགས་ཀྱི་ནང་ལ་ཡང་དེ་ནི་ད་ཅིག་ཁ་དྲི་ཞིམ་པོ་བྱས་ནས་མི་ཚང་མས་ཀྱི་ད་སོ་སོ་ལ་མི་ཡག་པོ་ཅིག་བརྩིས་ནས་དེ་འདྲའི་བྱས་ནས་བསྡད་ཡ་དེ་ཁག་པོ་ཆགས་ཡ་ཅིག་རེད་པ། ག་དུས་ཡིན་ན་ཡང་གནོང་ཅིག་ཁྱེར་བྱས་ནས་བསྡད་དགོས་ཡ་ཅིག་དེ་འདྲས་ཅིག་ཆགས་ཀྱི་རེད་པ། དེ་ཡིན་དུས་ད་འཇིག་རྟེན་གྱི་ཆོས་ཟེར་མཁན་དེ་དེ་འདྲས་ཅིག་རེད། ད་དེ་ཚོ་རྒྱ་ཆེན་པོ་རེད། གང་ལྟར་ཡང་དོན་དག་ཚུར་བསྡུས་བྱས་ན། ད་དམ་པའི་ཆོས་ཟེར་བ་དེ་ག་རེ་རེད་ཟེར་ན། དེ་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་གནའ་བོའི་གི་དུས་ནས་ཆོས་ཡོད་རེད་ང་ཚོ་ལ། ཡིན་ན་ཡང་དམ་པའི་ཆོས་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ནས་བྱུང་བ་རེད། དམ་པའི་ཆོས་དེ་ག་འདྲའི་ཅིག་ལ་གོ་གི་རེད་ཟེར་ན། དེ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཙམ། སྡུག་བསྔལ་དང་བྲལ་བ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་གྲོལ་ནས། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ། ཐར་པ་ཙམ་མ་ཡིན་པ་ཐམས་ཅད་མཁྱེན་པ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟིན་པའི་རྗེས་སུ། ཞག་པོ་49་གི་རྗེས་སུ་དབུ་བཙུགས་ནས་ཆོས་ཀྱི་འཁོར་ལོ། ཐུན་མོང་གི་སྣང་ངོ་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད། ཡིན་ན་ཡང་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཤིན་ཏུ་ཟབ་པའི་གི་དབང་དུ་བྱས་པ་ཡིན་ན། དེ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དང་སངས་རྒྱས་སྤྲུལ་པའི་སྐུ། སངས་རྒྱས་ཆོས་ཀྱི་སྐུ། སྐུ་གསུམ་གྱི་བདག་ཉིད་ཅན། སྐུ་ལྔ་ཡི་བདག་ཉིད་ཅན། སྐུ་ལྔ་ཡེ་ཤེས་ལྔ་ཡི་བདག་ཉིད་ཅན། དེ་འདྲ་ཡིན་དུས་དེ་ནི་ཆོས་ཀྱི་འཁོར་ལོ་ད་ཇི་སྲིད་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ་རྒྱུན་མི་འཆད་པ་རེད། སངས་རྒྱས་སྤྲུལ་པའི་སྐུ་གིས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དེ་ནི་ཆོས་འཁོར་རིམ་པ་གསུམ་བསྐོར་གྲུབ་ནས་དེ་ནི་ད་རྒྱུན་ཆད་པའི་བཟོ་ལྟ་བུ་ཞིག་རེད། དེ་ནི་སངས་རྒྱས་སྐུ་མྱ་ངན་ལས་འདས་པ་རེད་བ། མཛད་པ་12་བསྟན་ནས། འཕོ་དང་ལྷུམས་ཞུགས་བལྟམས་པ་དང་། བཟོ་དང་རོལ་རྩེད་ངེས་འབྱུང་དང་། དཀའ་སྤྱད་གྲོང་གཤེགས་བདུད་སྡེ་བཅོམ། བྱང་ཆུབ་ཆོས་འཁོར་མྱ་ངན་འདས་ཟེར་ནས། དེ་ནི་ད་སངས་རྒྱས་ཀྱི་མཛད་པ་དེ་འདྲ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དེ་དེ་འདྲ་ཟེར་ནས་མཐའ་བསྡུས་པ་དེ། སངས་རྒྱས་སྤྲུལ་པའི་སྐུ་གི་མཛད་པ་དེ་མཐའ་བསྡུས་པ་རེད་མ་གཏོགས་ཀྱི། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དང་སངས་རྒྱས་ཆོས་ཀྱི་སྐུ་ཡི་མཛད་པ་དེ་མཐའ་བསྡུས་ཡོད་མ་རེད་པ། འོ་དེ་ཡིན་དུས་དེ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་ན་ང་ཚོས་བཤད་ཡ་དེ་སྤྱི་ཡོངས་ཀྱི་ཨ་ནི་བཤད་ཀྱི་ཡོད་རེད། ད་དེའི་ནང་ནས་གསུངས་བཞག་པའི་གི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ག་འདིའི་ནང་ལ་གསུངས་པ་ཡིན་ན་ཡང་། དེ་ནས་ཚང་མ་དེ་དེ་ནི་འཁོར་བ་དང་ངན་སོང་ནས་ཐར། དེ་ནི་རྫོགས་པའི་སངས་རྒྱས་དང་པོ་ད་དཔེར་ན་ཉན་ཐོས་ཐེག་པ་ལྟ་བུ་ཡིན་ན་དགྲ་བཅོམ་པའི་གོ་འཕང་། ཐེག་པ་ཆེན་པོ་ལྟ་བུ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའི་གི་ས། གསང་སྔགས་རྡོ་རྗེ་ཐེག་པ་ལྟ་བུ་ཡིན་ན་དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་། འོ་དེའི་ཆེད་དུ་ལ་གསུངས་བཞག་པ་ཤ་སྟག་རེད། དེ་ཡིན་དུས་དམ་པའི་ཆོས་ཟེར་དུས་ལ་དེ་ལ་ཟེར་གྱི་ཡོད་རེད། ད་དེ་ནི་གཞུང་བཀའ་པོད་ལྔ་ལ་ཐོས་བསམ་གནང་མཁན་དང་། དེ་ག་ནང་བཞིན་གྱི་དེ་ནས་ལོ་གསུམ་ཕྱོགས་གསུམ་ལ་སོགས་པའི་གི་སྒྲུབ་པ་ཉམས་ལེན་གནང་མཁན་དང་། འོ་དེ་ནང་བཞིན་གྱི་ད་གསང་སྔགས་ཀྱི་ཆོས་ཉམས་ལེན་གནང་བྱས་ནས་དེ་ནས་རྣལ་འབྱོར་པ་གནང་མཁན་འོ་ཚང་མ་གིས་ད་དགོངས་བསྡད་ཀྱི་ཡོད་རེད། ཚང་མས་ཆ་ཚང་དགོངས་ཀྱི་རེད། ཡིན་ན་ཡང་ད་ཁྱེད་རང་ཚོ་དད་ལྡན་མི་མང་ཚོའི་ནང་ནས་ཤེས་མཁན་ཡང་ཡོད་ཀྱི་རེད། མི་ཤེས་མཁན་ཡང་ཡོད་ཀྱི་རེད། དེ་ནས་ཤེས་མཁན་ཚོ་ལ་དེ་ནས་ད་ཅིག་དྲན་གསོ་གི་བཟོ་འདྲ་པོ་ཅིག་མ་ཤེས་མཁན་ཚོ་ལ་ཨ་ནི་ད་གསར་པ་གསར་རྐྱང་ངོ་སྤྲོད་ཀྱི་བཟོ་འདྲ་པོ་ཅིག་དེ་འདྲས་ལབ་པ་ཡིན། དེ་ནས་ང་རང་ཚོ་གི་ད་མེ་ཏོག་གང་ལ་ཕོག་པའི་ལྷག་དཀར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་བཀའ་སློབ་ག་དུས་གནང་ན་ཡང་དེ་ནས་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་གཉིས་དེ་གལ་ཆེ་ཤོས་རེད་ཟེར་ན་རྟག་པར་བཀའ་གནང་གི་འདུག་བ། འོ་དེ་གི་བྱང་ཆུབ་ཀྱི་སེམས་དེ། དེ་བྱང་ཆུབ་ཀྱི་སེམས་དེ་ག་རེ་རེད་ཟེར་ན། དེ་ནས་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་གྱི་སྔོན་ལ། སྤྲང་པོ་གཅིག་ལ་འཁྲུངས་པའི་སྐབས་སུ་དེ་ནས་ཐུགས་བསྐྱེད་པ་དེ་ལ་བྱང་ཆུབ་ཏུ་སེམས་བསྐྱེད་པ་ཟེར། ད་དཔེ་དེ་རེད། དཔེ་དེ། དེ་ལྟ་བུའི་གི་སེམས་བསྐྱེད་ཡོད་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད། ཤེས་སོང་ཨ། འོ་དེ་ང་རང་ཚོ་མཚམས་མཚམས་ཟེར་གྱི་རེད་བ། མི་གཅིག་ཏོག་ཙམ་སེམས་ཆུང་ཆུང་འདྲ་པོ་ཡོད་ན་ཨོ་ཁོ་བྱང་ཆུབ་སེམས་དཔའ་རེད་ཤག་ཟེར་གྱི་རེད་བ། དེ་ཡིན་གྱི་རེད། སེམས་པ་ཆུང་ཆུང་ཡོད་ན་ཡག་པོ་རེད། སྡིག་པ་ཆེན་པོ་བྱེད་ཀྱི་མ་རེད། ཧམ་པ་ཆེན་པོ་ཡོད་མ་རེད། ཡིན་ན་ཡང་སེམས་པ་ཆུང་ཆུང་གང་ག་བྱང་ཆུབ་སེམས་དཔའ་མ་རེད། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་གསུངས་དུས་སེམས་པ་ཆུང་ཆུང་ག་པ་ག་པ་རེད་པ། ང་རང་ཚོ་མི་ཚང་གཅིག་གི་ནང་ནས་མི་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། དེ་ཚང་མའི་གི་སེམས་པ་མགུ་བ་ཅིག་ཐོན་གྱི་མི་འདུག་ཨ། བཟའ་འཛིང་དགོས་བསྡད་ཀྱི་འདུག་ཨ། བཟའ་ཚང་ནང་ནས་ག་དུས་ཡིན་ན་འཁྲུག་པ་བརྒྱབ་བསྡད་ཀྱི་འདུག་ཨ། ཚང་མ་དེ་འདྲ་ཡིན་གྱི་མ་རེད་ད། ཡིན་ན་ཡང་ང་སྔོན་མ་གྲོང་གསེབ་དེ་འདྲ་ལ་མང་པོ་བསྡད་མྱོང་། ཆུང་ཆུང་སྐབས་ལ་དང་པོ་སྐྱབས་བཅོལ་བྱས་ནས་ཚུར་སླེབས་པའི་སྐབས་ལ། རྡོ་རྗེ་གླིང་དུ་བ་ལ་དེའི་སྐབས་ལ་ཁྱིམ་མཚེས་དེ་ཚོ་དགོང་མོ་རྟག་པར་འཁྲུག་པ་རྒྱག་གི་རེད། ར་བཟི་ནས་འཁྲུག་པ་རྒྱབ་ཀྱི་རེད། འོ། དེ་འདྲས་རེད། དེ་ཡིན་དུས་སྐབས་སུ་ལ་ད་ཅི། ནང་མི་གཅིག་གི་ནང་ནས་མི་རུག་རུག་འགའ་ཤས་མ་གཏོགས་ཡོད་མ་རེད། དེ་ཡང་མགོ་བ་ཅིག་ཐོན་གྱི་ཡོད་མ་རེད། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་དུས་ཨ་ནི་དཔེ་མ་སྲིད་པ་གི་ད་དེ་ནི་སྙིང་སྟོབས་ཆེན་པོ་དགོས་ཀྱི་རེད། སེམས་པ་ཆེན་པོ་དགོས་ཀྱི་རེད་མ་གཏོགས་སེམས་ཆུང་ཆུང་གི་ཡོང་ཡག་གི་ཅ་ལག་མ་རེད་བ། དེ་རེད། ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་དུ་ལ་ཚོགས་བསགས་སྒྲིབ་པ་སྦྱངས། ད་སངས་རྒྱས་རང་གི་གསུང་། ད་ཁྱེད་རང་ཚོ་ད་ལྟ་ལོ་རྟག་པ་ལ་བཀའ་འགྱུར། ལོ་གཉིས་རེའི་མཚམས་ལ་བཀའ་འགྱུར་ཚར་རེ་རེ་འདོན་གྱི་ཡོད་རེད་གསུང་གི་འདུག་བ། དེ་ཞེ་དྲག་ཡག་པོ་རེད། དེ་བཀའ་འགྱུར་གྱི་ནང་ལ་ཡོད་རེད། ད་སངས་རྒྱས་ཀྱི་གསུང་ཡོད་རེད། དེ་ནས་བསྐལ་པ་གྲངས་མེད་གསུམ་དུ་ལ་ཚོགས་བསགས་སྒྲིབ་པ་སྦྱངས་པའི་གི་ནང་ལ་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་ཟེར་ནས། དེ་ནས་མི་ལ་སོགས་པའི་ལྷ་ལ་སོགས་པའི་གི་ནང་ལ་འཁྲུངས་བསྡད་པ་དེ་ཚོ་ལ་དེ་ནི་དག་པའི་སྐྱེ་བ་ཟེར། དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་འདྲའི་གི་ནང་ལ་འཁྲུངས་བསྡད་པ་དེ་ལ་དེ་ནི་མ་དག་པའི་སྐྱེ་བ་ཟེར། 500་ཐམ་པ་རྣམ་ཐར་གསུངས་ཡོད་རེད། བགྲངས་ཡོད་རེད། འོ་དེ་འདྲ་པོ་བྱས་ནས་དེ་ནི་དཀའ་བ་སྤྱད་པ་རེད། ཚོགས་བསགས་པ་རེད། སྒྲིབ་པ་སྦྱང་བ་རེད། དེ་འདྲ་བྱས་པ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་དེ། དེ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་འདུག་ག། དེ་ནི་ཆུ་ཀླུང་ནེ་རཉྫ་ནའི་གི་འགྲམ་ལ་ལོ་6་ལ་དཀའ་བ་སྤྱད། དེ་ནས་ཕར་ལ་ད་སངས་རྒྱས་པའི་དུས་ལ་བབ་དུས། དེ་ནས་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་གི་དྲུང་དུ་ལ་ཕར་ཕེབས་ནས། དེ་ནས་ད་ཏིང་ངེ་འཛིན་ལ་བཞུགས་ནས་སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། དེ་ནི་སངས་རྒྱས་ཚར་བའི་སྐབས་སུ་གསུངས་འདུག་བ། ཟབ། ཞི། སྤྲོས་བྲལ། འོད་གསལ། འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་ཟེར་ནས་གསུངས་ཡོད། ད་དེ་གི་རྗེས་ལ་སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས་མི་སྣང་ནགས་འདབ་ཉིད་དུ་གནས་པར་བྱ་གསུངས་པ་རེད། ད་དེ་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད། གང་ལྟར་ཡང་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་གསུངས་པའི་སྐབས་སུ་ལ། དེ་ནི་ད་སངས་རྒྱས་ཀྱི་གོ་འཕང་དེ་ཟབ་ཞི། ཟབ་པ་ཞི་བ་སྤྲོས་པ་ཐམས་ཅད་དང་བྲལ་བ་འོད་གསལ་བ་འདུས་མ་བྱས་པ་དེ་རེད། ད་དེ་བདུད་རྩི་ལྟ་བུ་གསུངས་པ་རེད། བདུད་རྩི་ལྟ་བུ། བདུད་རྩི་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཡང་དེང་སང་འགའ་ཤས་ཀྱིས་ཆང་དེ་འདྲའི་འཐུང་དུས་སྐབས་སུ་ལ་བདུད་རྩི་འཐུང་གི་ཡོད་ཟེར་གྱི་རེད་བ། བདུད་རྩི་ཅི་ལྟར་མ་རེད་ད། འོ་ཆང་འཐུང་ན་ཤི་གི་རེད་ད། དེ་བྱེད་དུས་ཉུང་ཉུང་འཐུང་ན་ད་འགྲིག་གི་ཡོད་ཀྱི་རེད་བ། མང་པོ་འཐུང་ན་དངོས་གནས་ཤི་གི་རེད། དེ་ནས་ངའི་རྩ་ལ་བསྔོ་རྟེན་མང་པོ་སླེབས་ཡོང་གི་འདུག། མི་ལོ་ཆུང་ཆུང་དེ་འདྲ་མང་པོ་ཤི་བསྡད་པ་དེ་འདྲས། འགའ་ཤས་ངོ་ཤེས་ཀྱི་ཡོད། ཁོ་ཚོ་ཤི་ཚར་ཤག། ག་རེ་ཟེར་ད་ཨ་རག་མང་པོ་འཐུང་ནས་ཤི་བ་རེད་ཟེར་གྱི་འདུག། དངོས་རེད། དེ་ཡིན་དུས་ད་བདུད་རྩི་ཅི་ད་ཅང་རེད་དེ་མི་འདུག་ག། ད་བདུད་རྩི་གསུང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། བདུད་ཟེར་བའི་སྐབས་སུ་ལ། ད་སྤྱིར་བཏང་གི་དེ་ནས་བདུད་བཞི་ལ་སོགས་པ་ཡོད་རེད། དེ་ད་དོན་དག་ཚང་མ་ཚུར་བསྡུས་བཞག་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་པ་དེ་ཚོ་གང་ག་ཉོན་མོངས་པའི་བདུད་རེད། འོ་ད་དེ་ལ་བརྟེན་ནས་དེ་ང་རང་ཚོ་དེ་ནས་ཚེ་འདི་ན་ལ་སྐྱིད་པོ་མེད་པ། སྐྱེ་བ་ཕྱི་མ་ལ་ངན་སོང་དུ་སྐྱེ་བ། དེ་འདྲའི་ཐར་པ་མི་ཐོབ་པ། ཐམས་ཅད་མཁྱེན་པའི་གོ་འཕང་དང་ཕར་བཞག་ཤོག། ཐར་པ་ཡང་མི་ཐོབ་པ། དེ་འདྲའི་དེ་ནི་བདུད་ཟེར་མཁན་དེ་དེ་རེད་པ། ད་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་ལ་བརྟེན་ནས་དེ་རྩི་ལྟ་བུ་ཞིག་རེད་པ། རྩི། དེ་གི་རྩི་དེ་དཔེར་ན་སྦྲང་མའི་གི་སྦྲང་རྩི་ལྟ་བུ་ཞིག། ཆོས་ཐམས་ཅད་ཀྱི་སྙིང་པོ་རྩི་ལྟ་བུ་ཞིག་རེད་པ། དེ་ལ་དེ་གི་བྱིན་རླབས་ལ་བརྟེན་ནས་དེ་ནི་ཉོན་མོངས་པ་ཐམས་ཅད་ཡེ་ཤེས་སུ་བསྒྱུར་ཐུབ་པ་རེད། དེ་ལ་བདུད་རྩི་གསུངས་པ་རེད། ཤེས་སོང་ཨ། འོ། དེ་ནས་དེ་འདྲ་ཡིན་དུས་སྐབས་སུ་ལ་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་རྩི་ལྟ་བུའི་ཆོས་དེ་མར་གནང་ཡོང་པའི་སྐབས་སུ་ལ། དེ་ནི་དང་པོ་བདེན་པ་བཞི་ཡི་ཆོས་འཁོར་བསྐོར་ནས། བཀའ་དང་པོ་གི་ཆོས་འཁོར་བསྐོར་ནས། དེ་ནས་གང་ཟག་ལས་དང་པོ་པ་དེ་ཚོ་གང་ག། དེ་ནས་སྡུག་བསྔལ་ཤེས་པར་བྱ་བ། ཀུན་འབྱུང་སྤང་བར་བྱ་བ། འགོག་པ་མངོན་དུ་བྱ་བ། ལམ་རྒྱུད་ལ་བརྟེན་པར་བྱ་བ་ཟེར་ནས་དེ་འདྲ་བྱས་ནས་མར་གསུངས་བྱས་ནས། དེ་ནས་དེ་ཚོ་གང་ག་དེ་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཡར་འདྲེན་གནང་གི་འདུག་བ། དེ་རེད། དེ་ནས་བཀའ་བར་པ་གི་སྐབས་སུ་ལ་ད་དོན་དག་སྙིང་པོ་དེ་བྱང་ཆུབ་ཀྱི་སེམས་གསུང་བ་རེད། བྱང་ཆུབ་ཀྱི་སེམས་གསུང་བའི་གི་སྐབས་སུ་ལ་དེ་ནས་རང་བས་གཞན་གཅེས་ཀྱི་བྱང་ཆུབ་ཀྱི་སེམས་ཟེར། ང་ཟེར་མཁན་དེ་གཅིག་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་ཚང་མ་ལ་ང་ད་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཁྱེད་རང་ཚོ་ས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 ོའི་མི་རེ་ངོ་རེ་གི་གདོང་ལ་ང་གཅིག་མ་གཏོགས་ཡོད་མ་རེད། ཁོ་ཟེར་མཁན་མོ་ཟེར་མཁན་གཞན་ཟེར་མཁན་དེ་གྲངས་མེད་པ་རེད། ད་ལྟ་འགྲོ་བ་མི་གི་ནང་ལ་ཡིན་ན་འཛམ་བུ་གླིང་འདིའི་ཐོག་ལ་མི་དུང་ཕྱུར་80་ཐམ་པ་ཆགས་ཚར་བ་རེད། དེ་ཚང་མ་གཞན་རེད། ང་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་གཅིག་དེ་རྩ་བ་ཆེ་གི་རེད། དུང་ཕྱུར་80་ཐམ་པ་དེ་རྩ་བ་ཆེ་གི་རེད། གལ་ཆེ་གི་རེད། འོ་དེ་འདྲ་བྱས་ནས་བསམ་བློ་བཏང་ནས་དེ་ནི་བདག་བས་གཞན་གཅེས་ཟེར། ང་རང་ལས་གཞན་ལ་རྩ་བ་ཆེ་བ་བརྩིས་ནས། འོ་ང་རང་སྡུག་པོ་དགོས་ཀྱི་མ་རེད་པ། ང་རང་སྡུག་བསྔལ་དགོས་ཀྱི་མི་འདུག་ག་དེ་ནང་བཞིན་གཞན་ཡང་སྡུག་བསྔལ་འདོད་མཁན་ཡོད་མ་རེད་པ། དེ་ཡིན་དུས་དེ་ནི་ད་རང་དོན་དེ་ཕར་གཡུགས་ནས་ཨ་ནི་དེ་འདྲའི་བྱེད་ཐུབ་མཁན་ད་དཀའ་ལས་ཁག་པོ་ཡིན་འགྲོ། བྱང་ཆུབ་སེམས་དཔའ་རྣམ་པ་ཚོ་གིས་ད་གནང་གི་རེད་པ། ཡིན་ན་ཡང་དེ་ནི་ང་རང་ཚོ་ད་སྐྱེ་བོ་ཕལ་པ་ཚོ་གི་ནང་ལ་དེ་འདྲའི་དཀའ་ལས་ཁག་པོ་ཡིན་འགྲོ། དེ་ཡིན་ན་ཡང་དེ་ནི་རང་ལ་ཡང་ལོ་བ་གཞན་ལ་ཡང་ལོ་བ་ཅིག་བྱེད་དགོས་རེད་པ། འོ་ང་རྐྱང་པ་ང་རང་འགྲིག་སོང་ན་གཞན་དག་གང་ག་ད་ཁོ་རང་ཐེ་ཚེ་བེ་ཚེ་འགྲོ་ན་ཡང་འགྲོ་བསམ་པ་དེ་འདྲའི་བསམ་བློ་བྱས་པ་ཡིན་ན་དེ་ནི་དངོས་གནས་ཀྱི་ད་མི་གི་ལུས་བླངས་པ་ལས་དོན་འབྲས་མ་བྱུང་བར། བཟོ་ལྟ་མི་ཡིན་པ་ལ་སེམས་དེ་དུད་འགྲོ་འདྲ་པོ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་དེ་ནི་ད་བདག་གཞན་མཉམ་པ་ཅིག་བསམ་བློ་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་སྐབས་སུ་ལ་དེ་ནི་ད་དང་པོ་སྨོན་པ་སེམས་བསྐྱེད། དེ་ནི་འཇུག་པ་སེམས་བསྐྱེད། དེ་ནས་རིམ་པ་བཞིན་དུ་བྱས་ནས་དེ་ནི་ད་ལྟ་ལག་ལེན་བསྟར་ཡོང་པའི་སྐབས་སུ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། དེ་ནི་ཐབས་སྟོབས་སྨོན་ལམ་ཡེ་ཤེས་དེ་ཚོ་རིམ་པ་བཞིན་དུ་བྱས་ནས་ཕ་རོལ་ཏུ་ཕྱིན་པ་དྲུག་དང་10་ལ་སོགས་པ་རིམ་པ་བཞིན་དུ་བྱས། དེ་ནི་ས་བཅུ་ལམ་ལྔ་དེ་ཚོ་རིམ་པ་བཞིན་དུ་ཡར་བགྲོད་ནས་དེ་འདྲའི་གནང་བ་དེ་ད་བྱང་ཆུབ་སེམས་དཔའི་གི་ཐེག་པ་ཟེར། བཀའ་དེ་ནི་བདུད་རྩི་ལྟ་བུའི་ཆོས་འཁོར་ལོ་གཉིས་པ་དེ་དེ་རེད། སྟོང་པ་ཉིད་ཟེར་མཁན་དེ། འཇིག་རྟེན་གྱི་ཁམས་ཀྱི་ཆོས་ཐམས་ཅད་ལ་རང་རྐྱ་ཐུབ་པའི་བདེན་པར་གྲུབ་པ་གཅིག་ཀྱང་མེད་པ་དེ་ལ་སྟོང་པ་ཉིད་གསུངས། ཡིན་ན་ཡང་མཐོང་ཡ་ཡོད་རེད། འོ་ཚོར་ཡ་ཡོད་རེད། མྱོང་ཡ་ཡོད་རེད། དེ་ལ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད་པ། མིག་གིས་གཟུགས་མཐོང་གི་རེད་པ། ཨ་མཆོག་གིས་སྒྲ་གོ་གི་རེད་པ། ཁ་ལྕེ་གིས་རོ་མྱོང་གི་རེད་པ། འོ་དེ་འདྲ་པོ་ད་རྟེན་ཅིང་འབྲེལ་བར་འབྱུང་བ་རེད། སྟོང་པ་ཉིད་དེ་ད་ང་ཚོས་ཀྱི་ཉི་མ་རྟག་པ་ལ་རེད་པ། ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཡག་ཅིག་བསྟར་ཐུབ་པ་ཅིག་ད་བཤད་རོགས་བྱེད་ཟེར་ནས་ལབ་ཀྱི་ཡོད་པ་ཡིན་ན་ད་འདི་འདྲས་རེད། ད་ང་ཚོའི་མི་ཚེ་གི་ནང་ལ་སྐྱིད་པོ་ཡོང་གི་རེད་པ། སྐྱིད་པོ་ཡོང་པའི་སྐབས་སུ་ལ་སྟོང་པ་ཉིད་ཡིན་པ་ཧ་མ་གོ་ན། སྐྱིད་པོ་དེ་ལ་དགའ་ཐག་ཆོད་ནས་རེད་པ། ཨ་ནི་དབྱིངས་ཞུགས་ནས་རེད་པ། ད་ང་ཞེ་པོ་འཇོན་པོ་ཅིག་ཆགས་ཤག་བསམ་ནས། ཨ་ནི་དེ་ང་རྒྱལ་སྐྱེ། བག་མེད་པ་ཆགས། དེ་ནི་ད། དེ་ནི་མར་ལྷུང་རན་པ་རེད་ད། གནམ་ནས་ཡར། མཐོ་ཚོད་མ་ཟིན་ན་ཨ་ནི་མར་ལྷུང་གི་རེད་པ། དེ་ནང་བཞིན་སྐྱིད་པོ་བྱུང་བའི་སྐབས་སུ་ལ་ད་འདི་སྐྱེ་བ་སྔོན་མའི་གི་ལས་དང་། དེ་འདྲའི་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་འདི་ལ་རྟག་པ་བརྟན་པ་ཡོད་མ་རེད། ཨ་ནི་ད་ལྟ་ང་རང་སྐྱིད་པོ་འདུག་དེ་ཡིན་དུས་ངས་སྐྱིད་པོ་ཡོད་པ་འདི་དེ་ནི་གཞན་ལ་ཕན་ཐོགས་པ་ཅིག་བྱེད་ཀྱི་ཡིན། མི་གཞན་ཡང་སྐྱིད་པོ་ཡོང་བ་ཅིག་བཟོ་གི་ཡིན། ང་རང་ཡང་སྡུག་པོ། མ་འོངས་པ་ལ་སྡུག་པོ་མ་ཡོང་བ་ཅིག་མི་གཞན་ལ་སྐྱིད་པོ་ཡོང་བ་ཅིག་བཟོ་གི་ཡིན་བསམ་ནས་དེ་འདྲའི་གི་བསམ་བློ་བཏང་ན་ད་སྟོང་པ་ཉིད་ཡིན་པ་ཧ་གོ་བ་གི་གོ་གཅིག་ཆོད་པ་རེད། ཤེས་སོང་ཨ། ད་ང་ཚོ་གང་ག་རྟག་པ་ལ་སྐྱིད་པོ་ཡོང་བསྡད་ཀྱི་མ་རེད་པ། འོ་དེ་ནི་སྡུག་པོ་ཡོང་ཡ་དང་དཀའ་ངལ་འཕྲད་པ་དང་སྐྱིད་པོ་ཡོང་ཡ་གཉིས་བྱས་ན་ལྡབ་གསུམ་ལྡབ་བཞི་ལྡབ་ཀྱི་དཀའ་ངལ་དེ་མང་གི་རེད་པ། འོ་དེ་དཀའ་ངལ་འཕྲད་པའི་སྐབས་སུ་ལ་སྟོང་པ་ཉིད་ཡིན་པ་ཧ་གོ་ན། གོ་དགོས་པ་རེད། ད་དཀའ་ངལ་དེ་ཚོ་གང་ག་དེ་ཕར་བལྟས་ན་རེད་པ། ཁོས་གཅིག་བྱས་པ་རེད། དེ་བལྟས་ན་ང་དཀའ་ངལ་འཕྲད་སོང་ཟེར་བ། མོས་ཀྱིས་གཅིག་བྱས་པ་རེད། དེ་བལྟས་ན་ང་དཀའ་ངལ་འཕྲད་སོང་ཟེར་ནས་ཨ་ནི་དེ་འདྲའི་བསམ་གྱི་རེད་པ། དེ་ཚོ་ཞེ་དྲག་ལྟ་ས་མེད་ཡོང་དུས། དེ་ཚོ་ཞེ་དྲག་མཛུབ་གུ་བཙུགས་ས་མེད་ཡོང་དུས། ཨ་ནི་ཡ་གི་གཅིག་ན་ལྷ་གཅིག་གིས་ང་ལ་སྡུག་པོ་བཏང་ནས་ད་ང་དཀའ་ངལ་འཕྲད་སོང་། མ་གི་གཅིག་ན་འདྲེ་གཅིག་གིས་སྡུག་པོ་བཏང་ནས་ང་དཀའ་ངལ་འཕྲད་སོང་ཟེར་ནས་དེ་འདྲ་བསམ་གྱི་འདུག་བ། ལྷ་ཡོད་རེད། འདྲེ་ཡོད་རེད། ད་འདྲེ་ད་ཡོད་ད་ཡོད། ཡིན་ན་ཡང་ང་འདྲེ་ལ་ཞེད་ཀྱི་མེད། ད་མི་ལ་ཞེད་ཀྱི་ཡོད། འདྲེ་དེ་ཚོ་སྙིང་རྗེ། ཁོ་ཚོ་ལ་ནུས་པ་ཡོད་མ་རེད། ཁོ་ཚོ་གཟུགས་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ཁོ་ཚོ་སྡུག་བསྔལ་གྱི་ནང་ནས་ཨ་ནི་དེ་བྱེད་དུས་ཨ་ནི་སོ་སོ་རླུང་རྟ་ཆག་ཨ་ནི་སོ་སོ་གི་འདྲེ་ལ་ཞེད། རེད་བ། སོ་སོ་རླུང་རྟ་ཆག་འདྲེ་ལ་ཞེད། དེ་འདྲ་བྱས་པ་ཡིན་ན་ཨ་ནི་འདྲེ་གིས་གནོད་སྐྱེལ་ཐུབ་ཀྱི་རེད། སོ་སོ་རླུང་རྟ་དར་ན་འདྲེ་བྲོས་འགྲོ་གི་རེད། ཉེ་ས་ལ་ཡོང་ཡ་ཡོད་མ་རེད། ཤེས་སོང་ཨ། མི་བསད་མཁན་དེ་དེ་ནི་འདྲེ་ལས་ད་ཞེ་དྲག་གི་མི་བསོད་ནམས་ཆེ་ཡ་རེད་བ། དེ་ཡིན་དུས་ཨ་ནི་མི་ལ་ནུས་པ་ཆེ་ཡོད་རེད། མི་གིས་མི་ལ་གནོད་ཏན་ཏན་གྱི་ཁ་ཡོད་ལག་ཡོད་ཀྱི་ཕ་གི་མཐོང་གི་མཐོང་གི་ལ་སྐྱེ་གི་རེད་ད། དེ་འདྲ་ཡིན་དུས་ངས་མི་ལས་འདྲེ་ལ་འདྲེ་ལས་མི་ལ་ཞེད་ཆེ་གི་ཡོད་ཟེར་ཡ་དེ་དེ་ཡིན། མི་གིས་མི་ལ་སྡུག་པོ་ག་འདྲས་བཏང་གི་འདུག་ག་རེ་བྱེད་ཀྱི་འདུག་མགོ་སྐོར་ག་རེ་བཏང་གི་འདུག་སྐྱག་རྫུན་ག་རེ་བཤད་ཀྱི་འདུག་ཡིན་པ་མིན་པ་ག་འདྲས་བཟོ་གི་འདུག་མིན་པ་ཡིན་པ་ག་འདྲས་བཟོ་གི་འདུག་ཁོ་རང་ད་གཅིག་བཅུ་མ་རེད། བརྒྱ་སྟོང་མཐོང་ཚར་བ་རེད། དེ་འདྲས་ལ་བརྟེན་ནས་ངས་ལབ་ཀྱི་ཡོད། དེ་འདྲ་སོང་དུས་སྐབས་སུ་ལ་ད་སྡུག་པོ་ཅིག་བྱུང་བའི་སྐབས་སུ་ལ་ད་ཕར་ལྟ་ས་ལ་ཅིག་གཞན་མ་ཅིག་གིས་བྱས་བཞག་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། དོན་དག་ངོ་མ་ལ་སོ་སོ་རང་རང་གི་ཉོན་མོངས་པ་འདོད་ཆགས་ཀྱི་སྒོ་ནས། ཞེ་སྡང་གི་སྒོ་ནས། ང་རྒྱལ་གྱི་སྒོ་ནས། ཕྲག་དོག་གི་སྒོ་ནས། སེར་སྣ་གི་སྒོ་ནས། ད་ཚང་མ་ཚུར་བསྡོམས་པ་ཡིན་ན་གཏི་མུག་གི་སྒོ་ནས། བདག་འཛིན་གྱི་སྒོ་ནས་དེ་ནི་ལས་བསགས་ཡོད་པ་རེད། སྐྱེ་བ་སྔོན་མའི་གི་ལས་བསགས་ཡོད་རེད། ཚེ་འདི་ན་ལས་ལས་བསགས་ཡོད་རེད། ང་ཚོས་བསམ་གི་འདུག་བ། ལས་རྒྱུ་འབྲས་ཟེར་དུས་སྐྱེ་བ་སྔོན་མ་དེ་བ་ཅིག་རྐྱང་པ་ཡིན་ན་ཤར་གི་འདུག་བ། སྐྱེ་བ་སྔོན་མ་དེ་ཡིན་དེ་ཡིན། ཁ་སང་མེད་པའི་དེ་རིང་ཡོང་གི་མ་རེད་བ། སྐྱེ་བ་སྔོན་མ་མེད་པའི་སྐྱེ་བ་འདི་ཡོང་གི་མ་རེད་བ། ཡིན་ན་ཡང་སྐྱེ་བ་འདི་ལ་ཡིན་ན་ཡང་ལས་རྒྱུ་འབྲས་བསགས་ལས་བསགས་ཡོད་རེད་བ། སྐྱེ་བ་འདི་ན་ལ་ལས་བསགས་འདི་ན་ལ་སྨིན་བསྡད་པ་གང་དེ་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ད་སྡུག་བསྔལ་ཟེར་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་འདུག་མ་གཏོགས་སྡུག་བསྔལ་ངོ་མ་མི་འདུག་ཟེར་ནས་དེ་ཧ་གོ་དགོས་རེད། དེ་ཡིན་ན་དེ་སྟོང་པ་ཉིད་ཧ་གོ་བ་རེད། སྡུག་བསྔལ་ལ་བརྟེན་ནས་སྟོང་ཉིད་དེ་འདྲ་ཟེར་ནས་ངོ་འཕྲོད་པ་རེད། ད་དེ་འདྲའི་ངོ་འཕྲོད་ཚར་དུས་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ད་སྡུག་བསྔལ་ནི་སྡིག་སྒྲིབ་ཀྱི་ཕྱགས་མ་ཡིན་གསུངས་པ་རེད། བློ་སྦྱོང་གི་ནང་ལ། བློ་སྦྱོང་གི་ཆོས་ཀྱི་ནང་ལ་སྡུག་བསྔལ་ནི་སྡིག་སྒྲིབ་ཀྱི་ཕྱགས་མ་ཡིན་གསུངས་པ་རེད། སྡིག་པ་དང་སྒྲིབ་པ་ཡོད་རེད་བ། ད་དེ་མེད་པ་ག་འདྲས་བཟོ་དགོས་རེད། ཡང་མིན་ན་དེ་ནི་ད་གཉེན་པོ་སྟོབས་བཞི་གི་སྒོ་ནས་རེད་བ། བཤགས་པ་བྱས། འོ་དེ་ནང་བཞིན་གྱི་ད་གཉེན་པོ་སྟོབས་བཞི་ཚང་བའི་གི་སྒོ་ནས་སྡིག་པ་དང་སྒྲིབ་པ་དེ་ཚོ་བཤགས་དགོས། སྦྱང་དགོས། ཡང་མིན་ན་ཚོགས་བསགས་དགོས། དེ་འདྲས་མ་བྱས་པ་ཡིན་ན་ད་སྡུག་བསྔལ་མྱོང་བྱས་ནས་ད་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་དགོས། དེ་ཡིན་དུས་དེ་ནི་ད་དེ་ནི་སྡུག་བསྔལ་ནི་སྡིག་སྒྲིབ་ཀྱི་ཕྱགས་མ་ཡིན་གསུངས་པ་རེད། སྡིག་པ་དང་སྒྲིབ་པ་དེ་ཚོ་གང་ག་གད་སྙིགས་ནང་བཞིན་རེད་བ། ང་རང་ཚོ་ནང་ལ་ཁེངས་བསྡད་ཡོད་རེད་བ། ད་ཕྱགས་མ་གིས་འདི་འདྲས་ཟེར་ནས་མར་ཕྱགས་ནས་གཙང་མ་བཟོ་དགོས་རེད་བ། དེ་ནང་བཞིན་ང་ཚོ་སྡུག་བསྔལ་མྱོང་དུས་སྡུག་བསྔལ་ཁོ་རང་གི་རྒྱུ་དེ་མར་ཕྱགས་མ་གིས་གད་སྙིགས་ཕྱགས་པ་ནང་བཞིན་ཕྱགས་ཚར་བ་རེད། ད་སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་ཐོབ་པ་བཟོས་ནས་རེད་བ། ཨོ་ད་ང་སྡུག་པོ་མྱང་ཡ་དེ་ཁོས་བཟོས་སོང་ཟེར་ནས་ཨ་ནི་མི་གཅིག་ལ་ཕར་གནོད་བྱེད་དེ་འདྲ་བྱས་པ་ཡིན་ན་ད་དེ་སྡིག་པ་སྒྲིབ་པ་དག་གི་མ་རེད་ད། ད་སྡིག་པ་ཐོབ་པ་བཟོ་ཚར་བ་རེད། དེ་གོ་མ་ཆོད་པ་རེད། དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན་སྟོང་པ་ཉིད་མ་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་མེད་པ་ལ་བརྟེན་ནས། སྟོང་ཉིད་ཀྱི་ལྟ་བ་མེད་དུས་སྐབས་སུ་ལ་ད་འདི་དགྲ་རེད་ཟེར། ང་ལ་གནོད་བྱས་སོང་ཟེར། ད་དེ་དགྲ་དེ་ལ་ལན་པོ་སློག་གི་ཡིན་ཟེར། དེའི་དོན་དག་ལ་དེ་ནི་བསམ་པ་ནག་པོ་བསམ་པ་ནག་པོ་དེ་ནི་བྱེད་མ་ཤེས་ན་མ་གཏོགས་བྱེད་རེད་པ། སྦྱོར་བ་རྩུབ་པོ་བྱེད་མ་ཤེས་ན་མ་གཏོགས་བྱེད། དེ་འདྲ་བྱས་པ་ལ་དེ་ནི་ད་ལས་མང་པོ་བསགས་ཚར་བ་རེད། དེ་ཡིན་དུས་སྡུག་བསྔལ་ནི་སྡིག་སྒྲིབ་ཀྱི་ཕྱགས་མ་རེད་ཡོད་མ་རེད་ད། ད་སྡུག་བསྔལ་ཁོ་རང་གི་སྡུག་བསྔལ་གྱི་གོ་མ་ཆོད་ནས་སྡུག་བསྔལ་དེ་ལ་བརྟེན་ནས་སྡིག་པ་སྒྲིབ་པ་མང་པོ་བསགས་ཚར་བ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ཁ་ཡོད་ལག་ཡོད་ཀྱི་སྐྱིད་པོ་བྱུང་ན་ཡང་སྟོང་པ་ཉིད་ཧ་གོ་ན། ཨ་ནི་སྐྱིད་པོ་དེ་དངོས་གནས་དོན་དང་ལྡན་པ་ཡག་པོ་ཅིག་ཡོང་གི་འདུག་ཨ། ཨོ། སྡུག་པོ་ཅིག་བྱུང་བ་ཡིན་ན་ཡང་སྟོང་པ་ཉིད་ཧ་གོ་བ་ཡིན་ན་དེ་ནི་སྡུག་པོ་དེ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ད་སྡུག་ན་སྡུག་གོ་ཆོད་པ་ཅིག་ཡོང་གི་འདུག་ཨ། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ནི་ཁ་ཡོད་ལག་ཡོད་ཀྱི་སྟོང་པ་ཉིད་ཀྱི་དོན་གཏིང་ཟབ་པོ་དེ་ཧ་མ་གོ་ན་ཡང་ཁོ་རང་དོན་དག་ཆུང་ཆུང་གི་ཐོག་ནས་བསམ་བློ་བཏང་ན་དེ་འདྲ་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་སོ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 འི་གི་ད་མི་ཚེ་གི་ནང་ལ་དཀའ་ངལ་མང་པོ་ཡོད་ཀྱི་རེད། དེ་ཚོ་རྒྱུ་རྐྱེན་མང་པོ་རེད། དེ་ཚོ་ལ་རྒྱུ་ཡོད་རེད། རྐྱེན་ཡོད་རེད། དེ་སྐྱེ་བ་མང་པོ་ལ་འགྲོ་གི་རེད་མ་གཏོགས་ཀྱི་སྐྱེ་བ་འདི་རང་ལ་བྱས་བཞག་པ་ཅིག་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་སོ་སོའི་ཁྱིམ་མཚེས་དང་སོ་སོའི་ནང་མི་དང་རེད་བ། སོ་སོ་མི་དགའ་ས་དེ་ཚོས་ཀྱིས་བྱས་ཡོང་པ་རེད་བསམ་ནས་ཁོག་པ་ནག་པོ་བྱེད་རྒྱུ་ཡོད་མ་རེད། ཤེས་སོང་ཨ། ཨོ། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དུས་སྐབས་སུ་ལ་བསམ་པ་བཟང་པོ་བྱེད་དགོས་རེད། ཨོ། དེ་ནི་སྔས་མ་ང་ཆུང་ཆུང་སྐབས་ལ་དེ་ནི་དགོན་པ་གཅིག་གི་ནང་ལ་བླ་མ་གཅིག་ཡོད་རེད། དེ་བླ་མ་དེ་ད་ག་སེ་རེད། དེ་འདྲའི་གོ་གནས་ཡོད་མཁན་ལས་འགན་ཡོད་མཁན་དེ་འདྲ་གང་ཡང་མ་རེད། གྲྭ་པ་གྲྭ་རྐྱང་ཅིག་ཡོད་རེད། དེ་ཁོ་རང་ཆོས་པ་ཡིན་པ་འདྲ། ད་ང་དེ་དུས་སྤུ་གུ་རེད་ཅེས་ཤེས་ཀྱི་མ་རེད་བ། ཉི་མ་གཅིག་ལ་ཁོ་གཞན་མ་གཅིག་གིས་བརྡུངས་བཞག་འདུག་ཁོ་མགོ་ལ་རྒྱུག་པ་གཞུས་ནས་འདི་ནས་མར་ལ་དམར་ཆེན་གཏོར་མ་བཟོས་བཞག་གདོང་པ་དེ། ཁྲག་བབས་ནས་རེད་བ། ཨ་ནི་ཁོ་འདི་འདྲའི་ཆག་ཆག་ཆག་བསྡད་འདུག་དངོས་གནས་དྲང་གནས་ཡིན་ད། ཁོ་འདི་འདྲའི་ཆག་ཆག་ཆག་ནས་བསྡད་བཞག་ཨ་ནི་ང་ག་རེ་བྱེད་ཀྱི་ཡོད་ན་བསམ་སོང་། སྤུ་གུ་རེད། ང་ལོ་8་ཙམ་ཡིན་གྱི་རེད། ཅི་ཧ་གོ་གི་མ་རེད་བ། དེ་ནས་ཁོ་རང་ཚོས་གཞན་མ་ཚོས་གསུང་གི་འདུག་ད་དེ་རིང་ཆོས་པ་དེ་གི་དངོས་གནས་རྟགས་ཡག་པོ་ཅིག་བསྟན་སོང་ཟེར། ད་ག་རེ་ཡིན་ན་བསམ་འདུག་ད་ཁོ་རང་ཚོ་བཀའ་མོལ་གནང་གི་འདུག་དེ་ནས་ད་ཁོ་རང་སྤྱིར་བཏང་དུས་རྒྱུན་ཁ་བདེ་ཚུགས་མེད་པ་ཅིག་ཡོད་རེད། ཡིན་དུས་མི་གང་ག་ལ་བསྙད་བཀོ་བསྡད་ཀྱི་རེད། ཨ་ནི་དེ་ཁོས་གཞན་མ་ཅིག་ལ་བསྙད་བཀོད་པ་རེད། ད་ཁོ་རྩིག་པ་ཟ་ཕྱིར་ཁོའི་མགོ་ལ་རྒྱུག་པ་ཅིག་གཞུས་པ་རེད། དེ་ཁོ་དམར་ཆེན་གཏོར་མ་བཟོས་བཞག་པ་རེད། ཡིན་ནའང་ཁོ་ཁོང་ཁྲོ་མ་ལངས་པ་བྱས་ཁོས་འདི་འདྲའི་ཆག་ཆག་ཆག་ནས་ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སུ་ལ་སྒོམ། བཀའ་དྲིན་ཆེ་ཟེར་ནས་ལབ་པ་རེད། རེད་བ། ད་དེ་ད་ལྟ་ཕར་བསམ་བློ་བཏང་དུས་ཁོ་གཅིག་བྱས་ན་མི་བློ་ཁོག་ཞེ་དྲག་མེད་མཁན། ལན་སྤྲད་མ་ཐུབ་མཁན་ཡིན་ན་ཁ་བདེ་པོ་ཅིག་དྲན་མྱུར་པོ་ཅིག་ཡིན་ན་གང་ཤེས། ཡང་མིན་ན་ནི་ཆོས་པ་ངོ་མ་ཅིག་ཡིན་ན་ཡང་གང་ཤེས། ཡིན་ན་ད་ཞེ་སྡང་སྐྱེ་བའི་ཡུལ་མེད་ན་བཟོད་པ་སྒོམ་ཡ་ཡོད་མ་རེད་བ། དེ་དངོས་གནས་རེད་བ། བཟོད་པ་ག་འདྲས་སེ་སྒོམ་གི་རེད་བ། ང་རང་ང་རང་ལ་བཟོད་པ་སྒོམ་བསྡད་ན་མ་གཏོགས་ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སྒོམ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཁོ་རང་དེ་བྱས་པ་རེད། ཨ་ནི་ད་ཁོ་རང་མགོ་ལ་གཞུ་མཁན་དེ། དེ་ནི་ཁོ་རང་གི་བཟོད་པ་སྒོམ་པའི་གི་ད་གྲོགས་བྱས་ནས་བཟོད་པ་བསླབ་མཁན་རེད་བ། ཞེ་སྡང་ངོ་སྤྲོད་བྱེད་མཁན་གྱི་བླ་མ་ཡིན་ཟེར་ན་ཁོས་ཐུགས་རྗེ་ཆེ་ཟེར་ན་ལབ་པ་རེད་གསུང་གི་འདུག་ཁོ་རང་ཚོས། འོ་ད་དེ་འདྲས་རེད། གང་ལྟར་ཡང་དེ་ནས་ད་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་། དེ་གཉིས་དེ་ནི་མཉམ་དུ་ཚུར་བསྡོམས་ཡོང་པའི་སྐབས་སུ་ལ་དེ་ནི་རང་བཞིན་གྱིས་སྐྱེ་གི་རེད། ཤེས་རབ་དེ་རང་བཞིན་གྱིས་སྐྱེ་ཡོང་པའི་སྐབས་སུ་ལ་དེ་ནི་དེ་ལ་གོམས་ཡོང་དུས་སྐབས་སུ་ལ་ཨ་ནི་ཡེ་ཤེས་དེ་རང་བཞིན་གྱིས་སྐྱེ་གི་རེད། ཡེ་ཤེས་པ། དེ་ནི་རང་གི་རྒྱུད་ལ་ཡེ་ཤེས་པ་ང་ཚོ་གང་ག་ལ་བཞུགས་ཡོད་རེད་པ། ཨོ། ད་ངས་མང་པོ་བཤད་ཀྱི་མིན་ད། ད་མཐའ་སྡོམ་གྱི་ཡིན། ཁྱེད་ཚོ་དེ་ནས་གྲོད་ཁོག་ལྟོགས་ཀྱི་ཡོད་འགྲོ། རེད་པ། ཡང་ནང་ལ་ཕར་ཡ་ལས་ཀ་ཡོད་འགྲོ། ཡང་ད་ལྟ་འདི་སེམས་ཁྲལ་ལངས་ནས་བསྡད་ཡོད་འགྲོ། དེ་ཡིན་དུས་ད་ངས་མཚམས་བཞག་གི་ཡིན། ད་མཚམས་བཞག་ཡ་མཐའ་མ་དེ་འདི་ཡིན་ད། ད་ཤེས་རབ་དང་ཡེ་ཤེས་དེ་གཉིས་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་ན། ང་ཚོས་ཀྱི་སྦྱངས་བཞག་པ་ཅིག་མི་རིག་པ་ཡོད་མཁན་དེ་ལ་མི་ཤེས་རབ་ཅན་ཟེར་གི་རེད་པ། རིག་པ་ཡོད་མཁན་དེ་གིས་བརྩོན་འགྲུས་བྱས་ནས་སྦྱངས་ནས་ཤེས་བསྡད་པ་དེ་ད་ཤེས་རབ་ཀྱི་འབྲས་བུ་རེད། ཡིན་ན་ཡང་ད་དེ་ཤེས་རབ་དེ་རྐྱང་པ་བྱས་ནས་དེ་ཡེ་ཤེས་སུ་གནས་འགྱུར་མ་ཐུབ་ན། དེ་ནི་སང་ཉིན་ལོ་རྒས་པོ་ཆགས་ན་ཁ་སང་ག་ཚད་སྦྱངས་ཡོད་ན་ཚང་མ་བརྗེད་ཚར་རེད། ཨོ། དེ་དེ་མ་ཚད་ནས་བེད་སྤྱོད་མ་བཏང་ནས་རེད་པ། དཔེ་ཆ་མང་པོ་བལྟ་ཡོད་ན་ཡང་དཔེ་ཆ་དེ་གཅིག་བརྒྱབ་ད་ང་བལྟ་ཚར་ཡིན། རྒྱུགས་འཕྲོད་ཚར་ཡིན་བསམ་ནས་ཕར་བཞག་བཞག་ན། ཨ་ནི་ལོ་གཉིས་གསུམ་རེད་ན་དཔེ་ཆ་བརྗེད་ཚར་བ་རེད། དྲན་གྱི་མ་རེད། ཨོ། དེ་འདྲས་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་ཤེས་རབ་ཡོད་རེད་དེ་ཤེས་རབ་དེ་ཡེ་ཤེས་སུ་གནས་འགྱུར་ཡོད་མ་རེད། ད་ཤེས་རབ་དེ་ཡེ་ཤེས་སུ་གནས་ག་འདྲ་ཟེར་ནས་འགྱུར་གྱི་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་གི་རྒྱུད་ལ་ཡོད་པའི་གི་སེམས་ཀྱི་སྙིང་པོ། ང་ཟེར་གྱི་ཅིག་འདུག་ཨ། ཁྱེད་རང་ཚོ་གང་ག་ལ་ང་རེ་རེ་ཡོད་རེད་པ། ང་ཟེར་གྱི་ཅིག་ད་ང་རང་ཚོའི་སེམས་དེ་གི་ངོ་བོ་དེ་ལ་ལྷོད་ལྷོད་བྱས་ནས་ལྷོད་ལྷོད་བྱས་ནས་དེ་ནས་བལྟ་བ་ཡིན་ན། ད་དེ་སྟོང་པ་རེད། རྡོག་རྡོག་ཅིག་ཡོད་མ་རེད། ཨ་ནི་དེ་གསལ་བ་རེད། ནག་ཐོམ་མེ་ཡོད་མ་རེད། གསལ་སིང་ངེ་ཡོད་རེད། སྒྲིབ་པ་གི་སྒྲིབ་པ་ཡོད་མ་རེད། དེ་ལ་དེ་ནས་ད་ལྟ་གསང་སྔགས་ཀྱི་སྐབས་སུ་བྱས་པ་ཡིན་ན་བདེ་བར་གཤེགས་པའི་སྙིང་པོ་གསུང་གི་རེད། ད་ཐེག་ཆེན་གོང་མ་གི་སྐབས་ལ་ཡིན་ན་ཡང་དེ་འདྲ་གསུང་གི་རེད། དེ་ནས་ཐེག་པ་ཆེན་པོ་རང་གི་སྐབས་སུ་གསུངས་པ་ཡིན་ན་དེ་ནས་དོན་དམ་སྟོང་ཉིད་གསུང་གི་རེད། དོན་དམ་སྟོང་ཉིད། དོན་དམ་ཤེས་རབ། དེ་ཡིན་དུས་ད་དེ་གི་སྙིང་པོ་དེ་ང་ཚོ་གང་ག་གི་རྒྱུད་ལ་ཡོད་རེད། ཤེས་སོང་ཨ། ད་ང་རང་ཚོ་གི་དེ་ཡོད་པ་དེ་ངོ་ཤེས་ནས་དེ་བདག་པོ་བརྒྱབ་པ་ཡིན་ན། དེ་ནི་ང་རང་ཚོ་ཚེ་འདི་ན་ལ་སྡུག་བསྔལ་ཐམས་ཅད་དང་བྲལ་ཐུབ་པ། བདེ་བ་ཐམས་ཅད་དང་ལྡན་ཐུབ་པ། སྐྱེ་བ་ཕྱི་མ་ལ་ངན་སོང་ནས་ཐར་བ། མཐར་ཐུག་ལ་འཁོར་བ་ནས་ཐར་བ། འཁོར་བ་ནས་ཐར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ། ཐོབ་ཐུབ་པ། དེ་གི་ས་བོན་དེ་ང་ཚོའི་གི་ནང་ལ་ཡོད་དེ། ཨོ། བདེ་བར་གཤེགས་པའི་སྙིང་པོ་ཟེར། ཁྱེད་རང་ཚོ་ཚང་མ་ལ་ཡོད་རེད། དེ་ཡིན་དུས་ང་ཚོ་སྒོམ་རྒྱབ་ཟེར་གི་འདུག་ཨ། དེང་སང་གི་མི་ལ་སྒོམ་རྒྱབ་ཟེར་དུས་སྐབས་སུ་ཁྱེད་མཚར་སྣང་ཤར་གི་འདུག་ཨ། སྒོམ་རྒྱབ་ཟེར་ཡ་དེ། སྒོམ་རྒྱབ་ཟེར་ཡ་དེ་ང་ཚོ་གང་ག་གི་རྟག་པར་སྒོམ་བསྡད་ཀྱི་ཡོད་རེད་ད། ཁྱེད་རང་ཚོ་མང་པོ་ཅིག་སུ་ཊར་བཙོང་ག་འགྲོ་གི་ཡོད་རེད། རེད་བ། འོ། སུ་ཊར་བཙོང་ག་འགྲོ་མཁན་ཚོ་གིས་ད་སུ་ཊར་ག་པར་ཉོ་ག་འགྲོ་དགོས་འདུག་དེ་སྒོམ་གྱི་ཡོད་རེད། སུ་ཊར་གོང་ཁེ་ཡ་དེ་ག་ནས་རག་གི་རེད་དེ་སྒོམ་གྱི་ཡོད་རེད། དེ་ནི་ཚོང་རྒྱག་ས་གི་ས་ཆ་ཡག་ག་ག་པར་ཡོད་རེད་དེ་སྒོམ་གྱི་ཡོད་རེད། ང་དེ་ལ་དམིགས་པ་བྱེད་ཀྱི་ཡོད་རེད། བསྐྱེད་རིམ་བྱེད་ཀྱི་ཡོད་རེད། རྫོགས་རིམ་བྱེད་ཀྱི་ཡོད་རེད། སུ་ཊར་ཁྲ་ཁྲ་ཕག་ཕག་ལ་དགའ་གི་ཡོད་ད་རེད་བ། ག་འདྲའི་དགའ་གི་ཡོད་ད་དེ་ཚོ་གང་ག་སྒོམ་གྱི་ཡོད་རེད། སྒོམ་ནས་ཨ་ནི་དེ་ནས་མར་ཕྱིན་ནས་འགྲོ་ནས་མ་གི་ལ་དེ་ནས་དཀའ་ལས་བརྒྱབ་ནས་ད་ཉམས་ལེན་བྱས་ནས་རེད་བ། དེ་སྒོམ་ཉམས་ལེན་བྱས་ནས་ཨ་ནི་དེ་འབྲས་བུ་དེ་ད་ན་ནིང་ནས་སྒོམ་བཞག་པ་བརྒྱ་ཆ་100གི་ང་རང་ཚོ་བོད་པ་ཚོ་ཁྱད་མཚར་ཡོད་རེད་ད། ཚོང་ཅིག་བརྒྱབ་པ་ཡིན་ན་བརྒྱ་ཆ་100ཁེ་བཟང་དགོས་རེད། དེ་མེད་ན་ཞེ་དྲག་བྱུང་མ་སོང་བསམ་གི་རེད། བརྒྱ་ཆ་50ཐམ་པ་དེ་ཏན་ཏན་དགོས་རེད། དེ་མ་བྱུང་ན་བརྒྱ་ཆ་25མེད་ན་ད་ད་ལོ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ཟེར་གི་རེད། ག་རེ་ཟེར་ན་དེ་ཁེ་བཟང་དེ་ཟ་ནས་བསྡད་དགོས་རེད་བ། ཨ་ནི་མ་རྩ་དེ་མི་རྩ་ནས་གཡར་ཡོད་རེད། ཕར་སྤྲད་དགོས་རེད་བ། རེད་བ། ཨ་ནི་བརྒྱ་ཆ་མང་པོ་ཅིག་ཁེ་བཟང་མེད་ན་ག་པར་ཡོང་གི་རེད། དེ་ཚོ་གང་ག་སྒོམ་བཞིན་ཡོད་རེད། ཨོ། དེ་ཡིན་དུས་ཁྱེད་རང་ཚོ་སྒོམ་རྒྱབ་ཟེར་ཡ་དེ་ཚང་མས་བྱེད་ཀྱི་ཡོད་རེད་ད། ང་ཚོ་བླ་མ་ཚོ་རྐྱང་པས་སྒོམ་རྒྱབ་པ་ནང་བཞིན། རི་ཁྲོད་པ་རྐྱང་པ་གིས་སྒོམ་རྒྱབ་ཀྱི་ཡོད་པ་འདྲ་པོ་མ་རེད། ཡིན་ན་སྒོམ་རྒྱབ་པའི་གི་དམིགས་ཡུལ་དེ་ཁ་ཁ་རེད། ཨོ། ཁྱེད་རང་ཚོ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། འཁོར་བ་གི་སྒོམ་རྒྱབ་ཀྱི་ཡོད་རེད། འཁོར་བ་སྒོམ་གྱི་ཡོད་རེད། ང་ཚོས་གི་ཐར་པ་སྒོམ་གྱི་ཡོད་རེད། དེ་རེད། དེ་གི་ཁྱད་པར་མ་གཏོགས་སྒོམ་རྒྱབ་ཡ་གཅིག་པ་རེད། ད་ཁྱེད་རང་ཚོ་གི་བསམ་བློ་ལྷོད་ལྷོད་བཏང་ནས་རང་གི་ང་ཟེར་མཁན་དེ་ག་པར་འདུག་ང་རང་གི་སྙིང་པོ་དེ་ག་པར་འདུག་ང་རང་གི་སྲོག་རྩ་དེ་ག་པར་འདུག་བལྟས་པ་ཡིན་ན། དེ་ནི་འདི་ཡིན་ཟེར་ན་མཛུབ་གུ་བཙུགས་ས་ཡོད་མ་རེད། ཡིན་ན་ཡང་གཙང་མ། ཚད་མེད་པ། མཐའ་ལས་འདས་པ། ཡང་དག་པ། དེ་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ་ཞིག་ཡོད་རེད། དེ་ལ་བདེ་བར་གཤེགས་པའི་སྙིང་པོ་ཟེར་བ་རེད། འདི་ལ་བརྟེན་ནས་འདས་པའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱས་པ་རེད། འདི་ལ་བརྟེན་ནས་ད་ལྟ་གི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱས་ཀྱི་ཡོད་རེད། འདི་ལ་བརྟེན་ནས་མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱས་ཀྱི་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་སྐབས་སུ་ལ་ད་ད་ལྟ་རང་ཁྱེད་རང་ཚོ་དེ་ངོ་འཕྲོད་དགོས་ཀྱི་རེད་ཟེར་ངས་ལབ་ན་འགྲིག་གི་མ་རེད་པ། ཡིན་ན་ཡང་དེ་འདྲའི་ཅིག་ལབ་སོང་། ད་ཅིག་ཡོད་ས་རེད། ངའི་ནང་དེ་ན་ལ་ག་རེ་འདུག་ད་ང་ཅིག་ལྟ་དགོས་འདུག་ད་བསམ་ཨ། ཨོ། ད་དེ་ལ་ཕོ་དང་མོ་གི་ཁྱད་པར་ཡོད་མ་རེད། ཨོ། གྲྭ་པ་དང་ཨ་ནེ་གི་ཁྱད་པར་ཡོད་མ་རེད། དེ་ནས་དགེ་འདུན་པ་ཡིན་པ་དང་མི་སྐྱ་ཕོ་མོ་ཡིན་པ་གི་ཁྱད་པར་ཡོད་མ་རེད། དེ་ནི་ད་རྒྱ་ཆེ་ས་ནས་བཤད་པ་ཡིན་ན་ལྷ་དང་མི་དང་དུད་འགྲོ་དང་གང་ག་ལ་ཁྱད་པར་ཡོད་མ་རེད། བདེ་བར་གཤེགས་པའི་སྙིང་པོ་དེ་ཚང་མ་ལ་ཡོད་རེད། ཡིན་ན་ད་ང་ཚོ་མི་གི་ཇུས་གཏོགས་བྱེད་ཐུབ་ལ་མ་ཐུབ་ལ་ཡིན་དུས་ཡིན་ད་དེ་ཚོ་ཕར་བཞག་ཞོར་བ་མ་རེད་པས། ལྷ་དང་དུད་འགྲོ་དང་དེ་ཚོ་ཕར་བཞག་ཞོར་ད་ང་ཚོ་མི་གང་ག་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། དེ་ཧ་གོ་བ་བྱེད་ད། དེ་ནི་ཡེ་ཤེས་དེ་དེ་ན་ཡོད་རེད་ད། ང་རང་ཚོའི་ཡེ་ཤེས་པ་དེ། དེ་ནི་དགེ་འདུན་པ་རྣམ་པ་ཚོ་དགོངས་དགོས་རེད་པ། ང་རང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ལ་དེ་ནི་གཅིག་རྒྱུན་ཁྱེར་གྱི་འདོན་པ་ཡིན་ན། ཡེ་ཤེས་པ་དམ་ཚིག་པ་ཟེར་ནས་འདུག་ག་འོ་དེ། དེ་ཡེ་ཤེས་པ་དེ་དེ་རེད་ད། ང་རང་ཚོའི་ཡེ་ཤེས་པ་དེ་ང་ཚོའི་ནང་ལ་བཞུགས་ཏེ་ཡོད་རེད། ག་པ་ལ་བཙལ་ག་འགྲོ་དགོས་མ་རེད། ང་ཚོ་དམྱལ་བ་མནར་མེད་པ་ནང་ལ་སྐྱེས་ནས་བསྐལ་པ་དུང་ཕྱུར་གྱི་རིང་ལ་མེ་ནང་ལ་ཚིག་ན་ཡང་ང་ཚོའི་ཡེ་ཤེས་པ་དེ་མེ་ལ་ཚིག་ཡ་ཡོད་མ་རེད། ཤེས་སོང་ཨ། འོ་དེ་རེད། སྒྲིབ་པས་སྒྲིབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ཤེས་རབ་དང་ཡེ་ཤེས་ཟེར་བ་དེ་ད་ཁྱད་པར་དེ་དེ་འདྲ་ཟེར་ན་ཧ་གོ་དགོས་ཀྱི་རེད། དེ་ནས་ད་ཡེ་ཤེས་པ་མངོན་དུ་མ་གྱུར་པའི་སྔོན་ལ་དེ་ནི་ཤེས་རབ་དེ་ལ་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན། དེ་ནི་སྦྱངས་བསྡད་པའི་གི་ཅིག་ཤེས་བསྡད་པ་དེ་རྐྱང་པ་མ་ཡིན་པ། དེ་གི་སྙིང་པོ་དེ་བརྗེད་རྒྱུ་མེད་པ། རེད་པ། དཔེ་ཆ་ཁུར་བསྡད་མ་དགོས་པ། འོ། གཅིག་བགྲང་བསྡད་མ་དགོས་པ། འདོན་བསྡད་མ་དགོས་པ། ནང་ལ་འདུག་པ། འོ་དེ། དེ་ལ་ཡེ་ཤེས་ཟེར་གི་རེད། དེ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་རྟག་པར་གསུང་གི་འདུག་ག་འོ་དེ་ནི་མང་པོ་གསུང་གི་འདུག་ག་ང་ཚོ་འདོན་པ་འདོན་རྒྱུ་རྐྱང་པ། ཆོ་ག་འདོན་རྒྱུ་རྐྱང་པ་གིས་ཕན་གི་མ་རེད། སེམས་བཟང་པོ་བྱེད་དགོས་རེད་གསུང་གི་འདུག་ག་སེམས་བཟང་པོ་བྱས་པ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། ངས་ཞུ་གི་ཡོད། ད་སེམས་བཟང་པོ་ལ་བྱས་པ་ལ་བརྟེན་ན་ག་རེ་ཡོང་གི་རེད་ཟེར་ན། ང་རང་ཚོ་གི་རྒྱུད་ལ་ཡོད་པའི་གི་སེམས་ཀྱི་སྙིང་པོ་བདེ་བར་གཤེགས་པའི་སྙིང་པོ་དེ་གི་ནུས་པ་དེ་ཐོན་ཡོང་གི་རེད། སེམས་བཟང་པོ་མེད་ན་དེ་ནུས་པ་དེ་ཐོན་གི་མ་རེད། ང་ང་ང་བསམ་བསྡད་པ་ཡིན་ན་དེ་ཕར་སྒྲིབ་འགྲོ་གི་རེད། སྒྲིབ་པ་གིས་སྒྲིབ་འགྲོ་གི་རེད། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། བག་ཆགས་ཀྱི་སྒྲིབ་པ་ཟེར་ནས་བསམ་གྱིས་མི་ཁྱབ་པའི་གི་སྒྲིབ་དེ་ཡོད་རེད། ང་ཚོ་གང་ག་དེ་ཕར་ད་རུང་ཤུགས་ཆེན་པོ་སྒྲིབ་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ལ་བསམ་པ་བཟང་པོ་བྱས་རེད་བ། དེ་ནས་མི་ཡག་པོ་ཅིག་བྱས། དེ་འདྲ་བྱས་པ་ཡིན་ན། སེམས་པ་བཟང་པོ་བྱས་པ་ཡིན་ན་ནང་གི་ཡེ་ཤེས་དེ་མངོན་དུ་གྱུར་ཡོང་གི་རེད། དེའི་ནུས་པ་ཐོན་ཡོང་གི་རེད། འོ་དེ་ཚོ་ད་ཁྱེད་རྣམ་པའི་ཐུགས་ལ་བཞག་གནང་། དེ་ནས་ད་བཤད་ཡག་ད་མང་པོ་ཞེ་དྲག་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་ཅིག་ཡིན་འགྲོ། དེ་ནས་ཆོས་མང་པོ་བཤད་ནས་ཕར་ཕྱོགས་ཀྱི་མི་དེ་གིས་ད་འདི་བླ་མ་དེ་ཚ་ཡག་རྩ་ནས་མི་འདུག་ང་གྲོད་ཁོག་ལྟོགས་སོང་བསམ་ན་སྡིག་པ་ཡོད་རེད་ད། འོ་དེ་ཡིན་དུས་ཨ་ནི་ངས་ཁྱོད་ཚོ་ལ་སྡིག་པ་བསགས་བཅུག་གི་མ་རེད་བ། ད་བཞག་གི་ཡིན་ད། འོ་ཡ། ད་ད་རེས་ཚེ་དབང་འདོན་གི་ཡོད་རེད་བ། ཚེ་དབང་ཟེར་ཡ་དེ་ཚེ་རིང་པོ་ཡོང་ཡས་ཀྱི་ཆེད་དུ་ལ་ཚེ་དབང་འདོན་གི་ཡོད་རེད་བ། དེ་ནས་མགོན་པོ་ཚེ་དཔག་མེད་ལ་གསོལ་བ་བཏབ་ནས། དེ་ནས་ད་ང་ཚོ་གང་ག་ཚེ་རིང་པོ་ཡོང་ཡས་ཀྱི་ཆེད་དུ་ལ་ཚེ་དབང་འདོན་གི་ཡོད་རེད། ད་ཚེ་རིང་པོ་དགོས་ཡ་ད་གང་ག་རེད། ཚང་མ། ཁྱོད་ཤི་སྙིང་འདོད་ཀྱི་འདུག་གས་ཟེར་ན། དེང་སང་གི་མི་ཁྱད་མཚར་པོ་དེ་འདྲས་རང་ཤི་རྒྱབ་བསྡད་མཁན་དེ་འདྲས་འདུག་ག་དེ་འདྲས་མ་གཏོགས་ང་ཚོའི་གི་མི་ཐོག་ནང་ནས་ཡིན་ན་མི་མང་ཆེ་ཤོས་དེ་ཤི་སྙིང་འདོད་ཀྱི་མ་རེད་ད། ཨོ། དེ་ནས་རང་ཤི་རྒྱབ་མཁན་དཔེ་དཀོན་པོ་རེད། ང་ཚོ་ཕྲུ་གུ་སྐབས་ལ་རང་ཤི་རྒྱབ་ཟེར་མཁན་དེ་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ད་དེ་རིང་སང་ཉིན་དཔེ་མང་པོ་རེད། དེ་དུས་སྙིགས་མའི་གི་རྟགས་ཡིན་ས་རེད། དངོས་གནས་གཅིག་སྡིག་པ་དང་སྒྲིབ་པ་ཤུགས་ཆེན་པོ་གཅིག་གི་རྟགས་ཡིན་ས་རེད། གང་ལྟར་ཡང་། དེ་ནི་ང་ཚོ་གང་ག་ཚེ་རིང་པོ་སྡོད་སྙིང་འདོད་ཀྱི་རེད། ད་ཚེ་རིང་པོ་སྡོད་དགོས་དུས་ད་དཀོན་མཆོག་ལ་གསོལ་བ་བཏབ་ནས་ཚེ་ཡི་དངོས་གྲུབ་སྩལ་དུ་གསོལ་ཟེར་ནས་ཨ་ནི་ཚེ་དབང་ཞུ་གི་ཡོད་རེད། ད་དེ་གི་བྱིན་རླབས་དེ་ཐོབ་པ་ལ་ཆ་རྐྱེན་ཏག་ཏག་དགོས་ཀྱི་རེད་མ་གཏོགས་ཀྱི་ང་ཚེ་རིང་པོ་དགོས་ཀྱི་ཡོད་ཟེར་ནས་ཚེ་དབང་ཞུ་བསྡད་ན་ཕན་ད་ཐོགས་ཀྱི་རེད་བ། ཡིན་ན་ཡང་ཏག་ཏག་བསྡད་ཀྱི་མ་རེད་ད། ཨོ། དེ་ནས་ང་ཚེ་རིང་པོ་བསྡད་དགོས་ཀྱི་ཡོད། ག་རེ་ཟེར་ན་ད་ལྟ་ང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་འདུག་དལ་བ་བརྒྱད་དང་འབྱོར་པ་10། དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་ཐོབ་འདུག་ད་འདི་དེ་ནས་ལས་སླ་པོ་ཐོབ་གི་མ་རེད། དེ་འདི་འཕྲོ་བརླག་མ་འགྲོ་བ་བྱས་ནས་ང་ཚེ་རིང་པོ་བསྡད་ན་དེ་ནི་སོ་སོའི་གི་ཆོས་ཅིག་སྒྲུབ་ཀྱི་ཡིན། དེ་ག་ནང་བཞིན་གྱི་མི་སྐྱ་ཕོ་མོ་ཡིན་ན་ཡང་སོ་སོའི་གི་ནང་ལ་སྤུ་གུ་བུ་ཕྲུག་ཡོད་རེད། སྤུ་གུ་བུ་ཕྲུག་འདི་ཚོ་ལ་ཡོན་ཏན་ཡག་པོ་ཅིག་ཡོད་པ། མི་ཡག་པོ་ཅིག་ཆགས་པ། ཁོང་ཚོ་ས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 ོའི་གི་འགྲོ་སྟངས་ཤེས་པ། དེ་འདྲའི་ཡག་པོ་ཅིག་བཟོ་གི་ཡིན། དེ་བཟོ་ཡག་ལ་ང་ལ་དུས་ཚོད་ཏོག་ཙམ་དགོས་འདུག་འོ་དེ་ཡིན་དུས་ང་ཚེ་རིང་པོ་བསྡད་དགོས་ཀྱི་འདུག་དེ་ནི་དེ་ལ་ཚེ་ཡི་དངོས་གྲུབ་གནང་རོགས་གནང་ཟེར་ནས་ཞུ་དགོས་རེད། ཤེས་སོང་ཨ། དེ་ནི་དེ་ག་ནང་བཞིན་གྱི་ང་རང་ཚོ། ཨོ། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་མཁན་འདི་འཛམ་བུ་གླིང་གི་ཆོས་དང་རིག་གཞུང་གཞན་དང་མ་འདྲ་བ་ཅིག་ཡིན་པ་དེ་ང་ཚོས་ངོ་ཤེས་དགོས་རེད་ད། དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན། དེ་ནི་སྐད་ཡིག་གཞན་མ་ལ་མཁས་པ་ཟེར་གང་མ་རེད། དེ་ཡིན་ན་ཡང་ལོ་22 23་ནས་ད་ལྟ་ལོ་71་མ་རེད་ཀྱི་བར་དུ་ལ་དེ་ནི་ཨིན་ཇིའི་སྐད་ཐོག་ནས་ཆོས་བཤད་ནས་འཛམ་བུ་གླིང་བསྐོར་ནས་འགྲོ་བསྡད་པ་རེད། ཡིན་ན་ཡང་ང་རང་ཚོ་གི་བོད་སྐད་ཐོག་ལ་ཡོད་པའི་གི་ཆོས་དེ་ཕར་ཨིན་ཇིའི་གི་ཐོག་ལ་བཤད་དུས་སྐབས་སུ་ལ་བློ་བདེ་པོ་ཡོང་གི་མི་འདུག་ག་རེ་ཟེར་ན་ཚིག་དེ་ཏག་ཏག་མི་འདུག་སྟོང་པ་ཉིད་ཟེར་ན་ཨེམ་ཊི་ནེ་སི་ལབ་དགོས་ཀྱི་འདུག་རེད་པ། དེ་ནི་དེ་ཏག་ཏག་བསྡད་ཀྱི་མི་འདུག་སྟོང་པ་ཉིད་སྟོང་པ་ཉིད་རེད་པ། ཨེམ་ཊི་ནེ་སི་ཟེར་ན་གང་ཡང་གང་ཡང་མེད་པ་ཅིག་སྟོང་པ་གི་ཚོར་བ་འདྲ་པོ་ཅིག་ཟེར་གྱི་རེད་པ། ད་I feel emptiness ཟེར་ན་ཅིག་བརླག་སོང་བའི་བཟོ་འདྲ་པོ་ཅིག་རེད་པ། ནང་སྟོང་པ་འདྲ་པོ་ཅིག་དེ་འདྲ་རེད་ཀྱི་རེད་པ། དེ་ཡིན་དུས་སྟོང་པ་ཉིད་ཡང་དག་པ་དེ་བཤད་ཐུབ་ཀྱི་མི་འདུག་ང་དེ་འདྲ་ལ་བརྟེན་ནས་ང་རང་གི་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད། མ་འོངས་པ་ལ་ཡིན་ན་ཡང་སངས་རྒྱས་ཀྱི་གསུང་ད་ལྟ་བོད་སྐད་ལ་བསྒྱུར་བཞག་པ་ང་རང་ཚོ་ལ་བརྒྱུད་པ་མ་ཉམས་པ་ཡོད་བསྡད་པ་འདི་ད་དུང་ཡང་བརྒྱུད་པ་མ་ཉམས་ནས་གནས་ཐུབ་པ་ཡིན་ན། འཛམ་བུ་གླིང་གི་མིག་རེད། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ཕན་པའི་གི་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་རེད། འཛམ་བུ་གླིང་གི་སྤྱི་ནོར་རེད། ད་འཛམ་བུ་གླིང་སྤྱི་གི་ནོར་བུ་རེད། འོ། དེ་སོང་དུས་བོད་ཀྱི་ཆོས་དང་སྐད་ཟེར་ཡ་དེ་དེ་འདྲས་རེད། ད་རིག་གཞུང་ཟེར་ཡ་དེ་ད་རིག་གཞུང་ཟེར་ཡ་ད་གང་ག་ལ་ཡོད་རེད་དེ། ད་ང་ཚོ་བོད་ཀྱི་རིག་གཞུང་གང་ག་དེ་དེ་ནི་ད་ཆོས་ཀྱི་བྱིན་གྱིས་མ་བརླབས་པ་གཅིག་ཀྱང་ཡོད་མ་རེད་ད། ད་དཔེ་ཆ་བཞག་པ་ཡིན་ན་ད་ཅི་ང་དང་པོ་ཡོང་དུས་ཁྱེད་རང་ཚོས་འདི་ནས་ཚུར་བཀྲ་ཤིས་ཞོལ་པ་འཁྲབ་གནང་གི་འདུག་བ། འོ་ད་དེ་ག་ནས་བྱུང་བ་རེད། ཐང་སྟོང་རྒྱལ་པོ་བོད་ལ་འཁྲུངས། དེ་ནས་ཁོང་གྲུབ་པ་ཐོབ། གྲུབ་པ་ཐོབ་ནས་དེ་ནས་ཁོང་གིས་ད་བོད་ལ་དེ་ནས་ལྕགས་ཟམ་བཞེངས་པ་རེད། ལྕགས་ཟམ། ལྕགས་ཟམ་མང་པོ་བརྒྱབ་ཡོད་རེད། ད་ཁོང་ལྕགས་ཟམ་དང་པོ་བསྐྲུན་ཡག་གི་ལོ་རྒྱུས་དེ་སྙན་པོ་ཞེ་དྲག་ཡོད་རེད། ད་དང་པོ་དེ་ངས་བཤད་དགོས། དེ་ནས་བཞག་ཞོར་བ། ད་ཁོང་ལྷ་ས་ལ་ཕེབས་ཡག་རེད། དེ་ནས་ལྷ་སའི་གི་མར་འོག་ལ་དེ་ཡོད་རེད། གཙང་པོ་ཡོད་རེད། གཙང་པོ་ལ་གྲུ་བརྒལ་དགོས་ཀྱི་ཡོད་རེད། ཟམ་པ་ཡོད་མ་རེད། ད་ཁོང་ལ་ཐང་སྟོང་རྒྱལ་པོ་དེ་གྲུབ་ཐོབ་རེད་དེ། ཡིན་ན་ཡང་ཁོང་ཕར་ལྟ་ས་ལ་སྤྲང་པོ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཁོང་གྲུ་ནང་ལ་འཛུལ་བ་རེད། གྲུ་ནང་ལ། གྲུ་ནང་ལ་ཕར་འཛུལ་དུས་ཨ་ནི་གྲུ་པ་ཡོད་རེད་བ། ཁོ་གྲུ་གི་དཔོན་པོ་རེད་བ། ཁོང་གིས་ཁོང་རྡུང་རྡེག་བཏང་ནས་རེད་བ། མར་ཕུད། གྲུ་གི་ཕྱི་ལོགས་ལ་མར་གཡུག་ཁྱོད་སྤྲང་པོ་ག་རེ་རེད་ཟེར། ང་གྲུ་དཔོན་ལ་དེ་ནས་སྐད་ཆ་ཅིག་ཡང་དྲིས་མ་དགོས་པ། གྲུ་གླ་ག་པར་ཡོད་ཟེར། པེ་ཤ་ག་པར་ཡོད་ཟེར་རེད་བ། དེ་ནས་དེ་འདྲ་བྱས་ནས་བརྙས་བཅོས་བྱས་པ་རེད། བརྙས་བཅོས་བྱས་ཏེ་དེ་ནས་ཐང་སྟོང་རྒྱལ་པོས་དགོངས་པ་རེད་ཡ། ད་མི་སྐྱོ་པོ་ཚོ་ལ་དཀའ་ངལ་མྱང་གི་འདུག་བ། དེ་ནས་ཆུ་ནང་ལ་ཕར་གྲུ་ནང་ལ་ཡང་འགྲོ་ཡ་རག་གི་མི་འདུག་བ། ད་འདི་ལ་ངས་ཟམ་པ་ཅིག་བརྒྱབ་བཞག་ན་དེ་ནས་མི་དང་དུད་འགྲོ་དང་ཚང་མ་འགྲོ་ཆོག་གི་རེད་བ། དེ་ཡིན་དུས་ད་དེ་དཀའ་ངལ་དེ་སེལ་ཡ་ལ་ཟམ་པ་ཅིག་བརྒྱབ་དགོས་འདུག་དགོངས་ནས་ཁོང་གིས་ལྕགས་ཟམ་དང་པོ་དེ་དེ་ན་བསྐྲུན་པ་རེད། དེ་ལྕགས་ཟམ་བསྐྲུན་དུས་སྐབས་སུ་ཁོང་དགུང་ལོ་80་རེད་ད། ཨོ། ལོ་ཆུང་ཆུང་མ་རེད། དགུང་ལོ་80་རེད། ཐང་སྟོང་རྒྱལ་པོའི་གི་སྐུ་འདྲ་ཅིག་མཇལ་ཡ་ཡོད་ནས་བཟུང་སྟེ་ཨ་རག་དཀར་པོ་དང་དབུ་སྐྲ་དཀར་པོ་ཅིག་མ་གཏོགས་མཇལ་ཡ་ཡོད་མ་རེད། དེ་ག་རེ་ཟེར་ན་ཁོང་དགུང་ལོ་གྲུབ་པ་ཐོབ་ནས་མཛད་པ་སྐྱོང་བའི་སྐབས་སུ་ལ་ཁོང་དགུང་ལོ་80་རེད་ཚར་བ་རེད་བ། ཨོ་དེ་རེད། དེ་ཁོང་ལོ་125་བར་དུ་བཞུགས་པ་རེད། བོད་ཀྱི་ཕྱོགས་ཐམས་ཅད་ལ་དེ་ནས་ལྕགས་ཟམ་མང་པོ་བསྐྲུན་པ་རེད། དེ་མ་ཡིན་པའི་གི་ད་གཙུག་ལག་ཁང་བཞེངས་པ་ལ་སོགས་པ་བསམ་གྱིས་མི་ཁྱབ་པ་མང་པོ་མཛད་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་སྐབས་སུ་ལ་དེ་ད་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཞུ་ཡག་གི་ལོ་རྒྱུས་དེ་རེད། དེ་ང་རང་ཚོ་ད་ལྟ་འདི་ན་བཀྲ་ཤིས་ཞོལ་པ་འཁྲབ་ཡག་དེ་ཐང་སྟོང་རྒྱལ་པོས་རྩོམ་གནང་པ་རེད་ད། དེ་ནས་ད་འགའ་ཤས་ཀྱིས་འདི་ལ་དེ་ཟེར་གི་རེད་བ། ཨ་ལྕེ་ལྷ་མོ་ཟེར་གི་རེད་བ། ཨ་ལྕེ་ལྷ་མོ། དེ་ནས་གང་ལྟར་ཡང་ད་དེ་ཚོ་བོད་ས་ཆེན་པོ་ཡིན་དུས་ལུང་པ་རེ་རེ་ལ་སྐད་རེ་རེ། ཨ་ནི་ཁོང་ཚོའི་ཐ་སྙད་རེ་རེ་ཡོད་རེད། གང་ལྟར་ཡང་དེ་ནས་ཁོང་གིས་ལྕགས་ཟམ་བཞེངས་པའི་གི་སྐབས་སུ་ལ། དེ་ནས་མི་མང་པོ་མི་ཚང་མ་འཛོམས་ཡག་དང་། འོ་དེ་ནང་བཞིན་གྱི་མི་འཛོམས་ན་མི་གི་ཞབས་ཕྱི་ཞུ་གི་རེད་བ། རོགས་པ་བྱེད་ཀྱི་རེད་བ། དེ་ནང་བཞིན་གྱི་ལྷ་སྲིན་སྡེ་བརྒྱད་དེ་ཚོ་ཕོག་ཐུག་མ་འགྲོ་བ། དེ་ཚོ་ཕར་ངོ་སྲུང་བྱེད་ཡག་གི་དོན་དག་ལ་ཨ་ནི་ད་ལྟ་ང་རང་ཚོ་གི་ཨ་ལྕེ་ལྷ་མོ་འཁྲབ་ཡག་འདི་ཁོང་གིས་རྩོམ་གནང་བ་རེད། བྱིན་རླབས་ཆེན་པོ་ཞེ་དྲག་རེད། ང་ཚོ་འདི་ག་སུ་ཟློས་གར་གཞན་དག་དང་འདྲ་གི་མ་རེད། དེ་བོད་ཀྱི་ཟློས་གར་མང་ཆེ་ཤོས་དེ་འདི་འདྲ་རེད། ག་པ་ག་ས་ལ་འདི་འདྲ་ཡོད་རེད། དེ་སོང་དུས་དེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར། རིག་གཞུང་ཚང་མ་དེ་ཆོས་དང་འབྲེལ་བསྡད་པ་རྐྱང་པ་རེད། དཔེར་ན་གླུ་ཅིག་བཏང་ན་ཡང་ཆོས་ཀྱི་དོན་དག་མེད་མཁན་གྱི་གླུ་རྙེད་ཡ་དཀའ་ལས་ཁག་པོ་རེད། བོད་ཀྱི་གླུ་ཅིག་ཁྱེད་རང་ཚོ་གིས་བཙལ་དང་། ཆོས་ཀྱི་ཚིག་རྩ་ནས་མེད་པ་ཅིག་ད་དེང་སང་གསར་པ་རྩོམ་བྱས་པ་དེ་ཚོའི་ནང་ཡོད་ན་མི་ཤེས་ད། ཁྱོད་ཕར་ལྟ་ང་ཚུར་ལྟ་ཟེར་མཁན་འདྲ་པོ་དེ་འདྲ་རེད་བ། དེ་མ་གཏོགས་དོན་དག་རྙིང་པ་སྔ་མའི་གི་དེ་ཚོའི་ནང་ནས་ཆོས་མེད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཆོས་ཀྱིས་བྱིན་གྱིས་བརླབས་ཚར་བ་རེད་བ། ས་ཆོས་ཀྱིས་འཚོས་ཚར། ཡུལ་ཆོས་ཀྱིས་འཚོས་ཚར་བ་རེད། རིག་གཞུང་ཆོས་ཀྱིས་འཚོས་ཚར་བ་རེད། དེ་འདྲ་ཡིན་དུས་དེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་མཁན་དེ་ཁོ་རང་ཁ་ཁ་ཕྱེ་ཐུབ་ཡ་མེད་པ་ཅིག་རེད། དེ་རྩ་བ་ཆེན་པོ་རེད། ད་དེ་ང་ཚོ་བདག་པོ་ང་ཚོ་ཡིན་དུས་སྐབས་སུ་ལ་ང་ཚོས་ཀྱི་དེ་ཉམས་ཆག་མ་འགྲོ་བ་བྱེད་དགོས་རེད་ད། ང་ཚོ་ལ་རྐྱེན་མང་པོ་འཕྲད་པ་རེད། རྐྱེན་མང་པོ་འཕྲད་པ་རེད། རྐྱེན་མང་པོ་འཕྲད་པ་ལ་བརྟེན་ནས་དཀའ་ངལ་མང་པོ་འཕྲད་པ་རེད། ཡིན་ན་ཡང་ད་ལྟ་བར་དུ་ལ་དེ་ནས་ད་བསྟན་འཛིན་གྱི་སྐྱེས་བུ་རྣམ་པ་ཚོ། དེ་ནང་བཞིན་གྱི་ང་རང་ཚོ་གི་ད་རྒན་པ་ཚོ། སྔོན་མའི་གི་རྒན་པ་ཚོ། དེ་ནས་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པའི་གི་བཀའ་དྲིན་དེ་འདྲ་ལ་བརྟེན་ནས་ད་ད་ལྟ་བར་དུ་ལ་ཉམས་ཆག་ཧ་ཅང་གི་ད་རྩ་མེད་འགྲོ་མི་འདུག་ཨ། ད་ད་ལྟ་ཏོག་ཙམ་ཡོད་བསྡད་པ་དེ་ང་ཚོ་གང་གི་ཧུར་ཐག་འབད་ཐག་བྱས་ནས་བྱེད་དགོས། དེ་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་དགོས་རེད། ཁྱེད་རང་ཚོ་གིས་དེ་ཚོ་གནང་གི་ཡོད་ས་རེད། དེ་ནི་ད་ཚེ་དབང་འདོན་པའི་སྐབས་སུ་ལ་ད་ཚེ་རིང་པོ་ཡོང་བར་ཤོག་ཟེར། ཨ་ནི་ཚེ་རིང་པོ་བྱུང་ན་ཨ་ནི་ཆོས་དང་མཐུན་པ་རེད་པ། བསམ་པ་བཟང་པོ་ཡག་པོ་ཅིག་བྱས་ནས་མི་ཚེ་སྐྱེལ་གྱི་ཡིན་བསམ་ཤོག་ཨ། ཨོ་ཡ། མཁྱེན་པའི་ཆོས་ཀྱི་སེང་། འཕྲིན་ལས་གང་ཁྱབ་དཔག་བསམ། ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་ཆེན་པོ་མཆོག་གི་ཞལ་སྔར། མི་ཕྱེད་ཀྱི་ཚེ་དབང་ཟབ་མོ་ཞུ་བའི་ཡོན་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། དེང་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཨ་མ་ར་ཎ་ཛི་བན་དྷེ་སྭཱ་ཧཱ། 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 ཨོཾ་ཨ་མ་ར་ཎ་ཛི་བན་དྷེ་ཏིཥྛ་བཛྲ་ཏིཥྛ་བཛྲ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཨོཾ་བཛྲ་ཨཱ་ཡུ་ཁེ། ས་ར་ཧ། ཀ་ར་རེ། ཤ་ར་རེ། ཧཱུྃ་ཕཊ། ཏེ་ཡ་ཏོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་ར་བ་ཙིཏྟ་ཨོཾ་སརྦ་སཾ་ག་ར། ཨོཾ་ཨ་མ་ར་ཎ་ཛི་བན་དྷེ་སྭཱ་ཧཱ། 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 གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། རིན་པོ་ཆེ་མཆོག་ལ་ཡ་ཨ་ནི་ང་རང་ཚོ་ཀུ་ལུ་ཁུལ་གྱི་ཨ་ནི་བོད་བརྒྱུད་ཧི་མ་ལ་ཡའི་རི་རྒྱུད་ཀྱིས་གཙོས་པའི་གི་ཚང་མའི་གི་ཚབ་ཞུས་བྱས་ནས་རིན་པོ་ཆེ་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞེས་བྱས་ནས་ཞུ་གི་ཡོད། ཐུགས་རྗེ་གནང་།